This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་8པའི་ཚེས་6དང་སྤྱི་ལོ་2023ལོའི་ཟླ་བ་9པའི་ཚེས་21། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། ད་རེས་སྤྱི་ཟླ་9པའི་ཚེས་19ཉིན་བཙན་བྱོལ་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་དུས་དྲུག་པ་དེ་སྐོང་ཚོགས་གནང་ཡོད་པའི་ཁྲོད་ནས། བཙན་བྱོལ་ནང་གི་གྲོས་ཚོགས་ཀྱི་འགྲོ་སྟངས་དང་གྲོས་ཚོགས་ཚོགས་གནང་པའི་སྐབས་ཀྱི་གྲོས་ཆོད་གྲོས་འཆར་བཏོན་གནང་སྟངས། དེ་བཞིན་སྤྱི་འཐུས་རྣམ་པའི་ཐུགས་འགན་སོགས་འབྲེལ་ཡོད་ཀྱི་སྐོར་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་གི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ད་རེས་ཟླ་བ་9པའི་ཚེས་19ཉིན་མོ་དེ་བཙན་བྱོལ་ནང་གི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཚོགས་དུས་དྲུག་པ་འདི་དངོས་སུ་དབུ་འཛུགས་གནང་ཡོད་དུས་ཀ་ནས། ང་ཚོས་ཡང་ལེ་ཚན་ནང་ལོགས་ལ་འབྲེལ་ཡོད་ཀྱི་གནས་ཚུལ་ཁག་ངོ་སྤྲོད་ཞུ་གི་ཡིན་ལ། ཨ་ནི་ཡང་སྔོན་ལ་ནི་གསན་མཁན་རྣམ་པ་ཚོ་ད་རེས་བཞུགས་སྒར་རྡ་རམ་ས་ལ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ད་གྲོས་ཚོགས་ཚོགས་དུས་དྲུག་པ་འདི་དབུ་འཛུགས་གནང་ཡོད་པའི་སྐོར་ལ་བཞུགས་སྒར་ལ་ཡོད་པའི་ང་ཚོའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཅིག་ཡོད། སྔོན་ལ་འདི་གཅིག་ངོ་སྤྲོད་ཞུ་གི་ཡིན། ཕྱི་ལོ་2023ལོ་ཡི་ཕྱི་ཟླ་9པའི་ཚེས་19ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འགོ་འཛུགས་གནང་སྟེ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་བའི་སྐབས། གྲོས་ཚོགས་ཀྱི་ལས་དོན་ཁག་ཚགས་ཚུད་ཡོང་བར་སྤྱི་འཐུས་ཚང་མས་གྲོས་ཚོགས་ནང་ཆ་ཤས་ལེན་སྟངས་ལ་རག་ལས་ཡོད་པ་མ་ཟད། སྤྱི་འཐུས་ཚོས་རྒྱུན་དུ་ལས་དོན་གཉེར་བའི་སྐབས། གཅིག་ནི་བོད་ནང་གི་བོད་མིའི་མངོན་འདོད་བསྒྲུབ་རྒྱུ་དང་། གཉིས་ནི་བོད་མིའི་སྒྲིག་འཛུགས་ཀྱི་ནུས་ཤུགས་གོང་འཕེལ་གཏང་རྒྱུ། གསུམ་ནི་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་བོད་དོན་ཞུ་སྐུལ་གནང་རྒྱུ་བཅས་གཙོ་བཟུང་གནང་དགོས་པ་གལ་ཆེ་ཡིན་པ་གསུངས་ཤིང་། ད་སྐབས་རྒྱ་ནག་ལ་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པར་བརྟེན། སྤྱི་འཐུས་ཚང་མས་གོ་སྐབས་དམ་འཛིན་དང་འབྲེལ་བའི་ནུས་པ་མཉམ་སྤུངས་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཟུར་དུ་བཞག་ནས་རྒྱལ་སྤྱིའི་སྟེང་འདྲ་མཉམ་ཟེར་བ་ཞིག་གླེང་རྒྱུའི་ཐོབ་ཐང་མེད་ཅེས་གསུངས་གནང་སོང་། རྒྱ་ནག་གཞུང་གིས་བོད་ཀྱི་གནས་སྟངས་དང་བོད་ཀྱི་དཀའ་རྙོག་དེ་ཟུར་གཅིག་ལ་བཞག་ནས། རྒྱལ་སྤྱིའི་ནང་ལོགས་ལ་ཀྱི་འདྲ་མཉམ་དང་ཀྱི་གཟེངས་སུ་ཐོན་པའི་གི་བསམ་བློ་གཏོང་བ་ཡིན་ན། ཕལ་ཆེར་ནོར་བ་རེད་ཟེར་ན་ངོས་འཛིན་ཞུ་ཐུབ་ཡག་གི་གནས་སྟངས་ཆགས་ཡོད་རེད། དེ་ནི་བོད་ནང་གི་བོད་མི་གི་གནས་སྟངས་དེ་ཚོ་དེ་ང་ཚོ་གལ་ཆེན་པོ་ཅིག་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ནས་ནི་གལ་ཆེན་པོ་ཅིག་ལ་བརྩི་ཐུབ་དགོས་ཡག་གི་གནས་བབ་ཅིག་ཆགས་བསྡད་རེད། དེ་ནི་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གཞུང་གི་འགོ་ཁྲིད་མཁན་རྣམ་པ་ཡིན་ན་ཡང་དུས་རྒྱུན་དུ་ནས་བོད་དོན་གྱི་ཐོག་ལ་ཀྱི་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ཐུགས་སྣང་གནང་ནས། བོད་ནང་གི་བོད་མི་གི་མངོན་འདོད་དེ་འགྲུབ་ཐུབ་ཡ་དེ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག། ད་རེས་གྲོས་ཚོགས་ཚོགས་དུས་དྲུག་པ་འདི་ནི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གིས་ཕྱི་ལོ་2022ཟླ་བ་4པའི་ཚེས་1ནས་2023ལོའི་ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུ་རྒྱུ་དང་། སྤྱི་ཡོངས་བགྲོ་གླེང་། བཀའ་ཤག་གི་ལན་འདེབས་གསལ་བཤད་གནང་རྒྱུ་བཅས་ཡིན་པ་མ་ཟད། ད་རེས་ཚོགས་འདུའི་ཐོག་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བསྐོ་གཞག་དང་འབྲེལ་བའི་ཁྲིམས་སྒྲིག་བསྐྱར་བཅོས་གནང་ཐུབ་པའི་རེ་བ་ཡོད་པ་སྤྱི་འཐུས་ཁག་ཅིག་གིས་དགོངས་ཚུལ་གསུངས་བྱུང་། ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ནི་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ཚོགས་མི་ཡིན་པ་དང་། ཁོང་གིས་ཚོགས་ཆུང་གི་ངོས་ནས་ད་བར་ལས་ཀ་ཧུར་ཐག་བྱས་ཏེ་ད་ཆ་ལས་དོན་ཡོངས་རྫོགས་མཇུག་སྒྲིལ་ཟིན་ཡོད་པ་དང་། ཚོགས་ཆུང་གི་སྙན་ཐོ་དེ་གྲོས་ཚོགས་ནང་བཏང་དགོས་མིན་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཐག་གཅོད་གནང་རྒྱུ་དེ་རེད་ཅེས་གསུངས་གནང་སོང་། ཨ་ནི་ང་ལས་ཀ་ཚར་བ་རེད་དེ། བཏང་མ་བཏང་ད་གྲོས་ཚོགས་ཀྱི་ཚོགས་གཙོ་གིས་ཐག་བཅད་རེད་བ། ཡང་སྐབས་དེར་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས། གྲོས་ཚོགས་ཚོགས་དུས་དྲུག་པ་དང་འབྲེལ་བའི་ལས་རིམ་ཆ་ཚང་བང་བསྒྲིགས་ཟིན་ཡོད་ཀྱང་། གལ་ཏེ་ལས་རིམ་འགྲོ་བཞིན་པའི་སྐབས་སུ་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ལས་བསྡོམས་སླེབས་པ་ཡིན་ན། སྐབས་དེ་དུས་གོ་བསྡུར་གནང་སྟེ་ཐག་གཅོད་གནང་རྒྱུ་ཡིན་པ་གསུངས་ཤིང་། འོན་ཀྱང་མཐར་ཐུག་དེ་བཅའ་ཁྲིམས་བསྐྱར་བཅོས་གནང་ཐུབ་མིན་ནི་སྤྱི་འཐུས་ཚོའི་རྣམ་དཔྱོད་ལ་རག་ལས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། བཀུར་འོས་སྤྱི་འཐུས་རྣམ་པའི་གི་རྣམ་དཔྱོད་ལ་རག་ལས་པ་རེད་བ། དགོས་མཁོ་གཟིགས་མ་གཟིགས་ལ་ཡ། ཚོགས་གཙོ་ཚོགས་གཞོན་འཁྱེར་ཡོང་དགོས་ཡ་དེ་ཚོགས་གཙོ་ཚོགས་གཞོན་ལས་འགན་རེད། ཡིན་ནའི་གལ་ཏེ་ཨ་ནི་གྲོས་ཚོགས་ནང་ལ་འཁྱེར་བྱས་བྱས་འདི་འགྲོ་བཅུག་མ་བཅུག་དེ་ བཀུར་འོས་སྤྱི་འཐུས་རྣམ་པའི་རྣམ་དཔྱོད་དང་ཨ་ནི་དེ་ལ་རག་ལས་པ་མེད་ཞིག་དེ་ཚོགས་གཙོ་ཚོགས་གཞོན་ལ་ཡ་མ་ཐུབ་ཡས་ཀྱི་རྒྱུ་མཚན་བཤད་ཐུབ་ཡས་ཀྱི་གནས་བབ་ཅིག་ཡོད་མ་རེད་ཞུ་ཡས་ཡིན། གཞི་རྩའི་ཆ་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་གྲོས་ཆོད་ཡིག་ཆ་ཨང་39པ་བཞག་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ཏུ་གནས་དབྱུང་བཏང་བའི་རྗེས། ད་བར་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་དོན་ཚན་ཁག་ཅིག་གཏན་འབེབས་གནང་མ་ཐུབ་པའི་གནས་སུ་གྱུར་ཡོད་པ་མ་ཟད། ད་སྐབས་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་མཛད་གཙོ་རྣམ་པས་དམ་བཅའ་འབུལ་ས་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པར་བརྟེན། སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་བཞིན་ཚོགས་གཙོ་སྦྲེལ་པོ་ཡིས་ཆོལ་ཁ་གསུམ་ནས་སྤྱི་འཐུས་རེ་དང་། ཆོས་བརྒྱུད་ནས་སྤྱི་འཐུས་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤྱི་འཐུས་གཅིག་བཅས་ཚོགས་མི་ལྔ་ལས་གྲུབ་པའི་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ཞིག་དེ་སྔོན་ཆེད་འཛུགས་གནང་སྟེ། ཚོགས་ཆུང་གི་ངོས་ནས་ད་བར་བོད་མིའི་ཚོགས་སྒེར་ཁག་ནས་ཁྲིམས་སྒྲིག་བསྐྱར་བཅོས་དང་འབྲེལ་བའི་དགོངས་ཚུལ་ཁག་བསྡུ་ལེན་གྱིས་ད་ཆ་ལས་དོན་ཆ་ཚང་མཇུག་སྒྲིལ་ཟིན་ཡོད་པ་རེད། ཡང་གནད་དོན་དེ་དང་འབྲེལ་བའི་སྐོར་བོད་མི་མང་སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས་ཀྱིས། ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གིས་སྤྱི་མོས་ཀྱི་ཐོག་ནས་ད་རེས་གྲོས་ཚོགས་ནང་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ལས་བསྡོམས་འཁྱེར་སླེབས་པ་ཡིན་ན་ཏན་ཏན་འགྲོ་གི་རེད་ཅེས་འགྲེལ་བརྗོད་གནང་བྱུང་། དེ་ང་ཚོ་དམངས་གཙོ་གཞུང་རེད། མི་མང་གི་འཐུས་མི་ཚང་མ་གྲོས་ཚོགས་དེ་ནང་ཡོད་རེད། གྲོས་ཚོགས་དེ་ནང་ཡོད་དུས་ཙམ་པ་མི་མང་འཐུས་མི་དེ་ཚོ་གི་སོ་སོ་མི་མང་སོ་སོ་གི་འགན་འཁྱེར་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། བསྐྱར་བཅོས་ཀྱི་ཐོག་ལ་སྐད་ཆ་བཤད་དགོས་ཡ་གལ་ཆེན་པོ་རེད། ཕྱོགས་ཡོངས་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། སྐད་ཆ་བཤད་པ་ནི་མི་མང་གི་དམངས་གཙོ་གི་ཨ་ནི་ཅིག་ཡང་དག་པ་དེ་ལག་བསྟར་བྱས་ནས་སོ་སོ་གི་སྐུ་ཚབ་གྲོས་ཚོགས་ནང་བཏང་བཞག་རེད། གྲོས་ཚོགས་འཐུས་མི་སོ་སོ་སྐུ་ཚབ་ཀྱིས་མཚོན་པའི་གི་སྐད་ཆ་བཤད་ཐུབ་དགོས་རེད་བསམ་གྱི་འདུག་ངས། ཡང་སྐབས་དེར་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་ཀྱིས། ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གིས་ལས་དོན་ཁག་ལམ་ལྷོང་ཡོང་བར་ཚང་མས་ཤུགས་སྣོན་རྒྱག་དགོས་པ་མ་ཟད། བཅའ་ཁྲིམས་བསྐྱར་བཅོས་ངེས་པར་དུ་བྱེད་དགོས་པ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་བྱུང་། གལ་ཆེ་ཤོས་དེ་ང་ཚོ་དོན་དག་གི་ཐོག་ལ་ང་ཚོ་འབབ་ཐུབ་དགོས་ཡ་དང་། ཚང་མས་གི་ཅིག་དངོས་གནས་ད་ལན་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་ཡོད་རེད། དེ་ཚོའི་གི་ལམ་ལྷོང་ཡོང་ཡ་ཐོག་ལ་ཚང་མས་གི་དེའི་ཐོག་ལ་ཤུགས་སྣོན་བྱུང་དགོས་ཡ། ང་ཚོ་མི་མང་ཡིན་ན་འདྲ། ད་ཡའི་གོ་འགོ་ཁྲིད་རྣམ་པ་ཡིན་ན་འདྲ། གང་ལྟར་ཚང་མ་ཡིས་དེའི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་ཟེར་ཞུ་ཡ། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་ངོས་ནས་གྲོས་ཚོགས་ནང་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་དགོངས་ཚུལ་གསུང་ཐུབ་པ་ལས། དེ་མིན་ཁྲིམས་སྒྲིག་གཏན་འབེབས་གནང་རྒྱུ་ཡི་སྐུ་དབང་ཡོངས་རྫོགས་སྤྱི་འཐུས་ཚོ་ལ་ཡོད་ལ། བཀའ་ཤག་གིས་བཅའ་ཁྲིམས་བསྐྱར་བཅོས་དེ་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་གསུངས་བྱུང་། དེ་ཁྲིམས་དང་སྒྲིག་གཞི་དང་བསྟུན་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ། འདིའི་སྐོར་ལ་ཡང་ལན་ཡག་ཤོས་དེ་དཔལ་ལྡན་ཚོགས་གཙོ་དང་ཚོགས་གཙོ་གཞོན་པ་རྣམ་པ་གཉིས་རྒྱབ་ཐུབ་ཀྱི་རེད་མ་རེད། ཅིག་ང་ཚོ་འཛིན་སྐྱོང་རེད། འཛིན་སྐྱོང་གི་ལས་རིམ་ནང་ལོགས་ལ་ག་རེ་བཞག་དགོས་ཀྱི་ཡོད་མེད་དེ་ག་དེ་ཕར་ཞུས་ཚར་བ་རེད། དེ་ག་དེ་གྲོས་ཚོགས་ལས་རིམ་ནང་མར་སླེབས་ཡོང་གི་རེད་བ། ད་རིང་ཁྱོན་ཡོངས་ནས་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་རིང་ལས་བསྡོམས་སྐོར་ལ་རེད། དེ་ཡིན་དུས་ཚང་མ་འཛིན་སྐྱོང་ངོས་ནས་ལས་བསྡོམས་ལ་གྲ་སྒྲིག་ལན་རྒྱག་ཡག་གི་གྲ་སྒྲིག་ཚོ་ཆ་ཚང་ཅིག་བྱས་བསྡད་ཡོད། སྤྱིར་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་111གི་ནང་གསེས་དང་པོའི་ནང་། བཅའ་ཁྲིམས་དེའི་སྔོན་གླེང་དང་ལེའུ་དང་པོའི་དོན་ཚན་དང་པོ་དང་གསུམ་པ། བཞི་པ། ལེའུ་གཉིས་པ་དང་གསུམ་པའི་དོན་ཚན་ཡོངས་རྫོགས་ཕུད། དེ་མིན་དོན་ཚན་གང་རུང་ལ་སྣོན་འཕྲི་བསྐྱར་བཅོས་དགོས་གལ་བྱུང་ཚེ། སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱིས་མོས་མཐུན་གཏན་འབེབས་བྱས་པའི་ཁྲིམས་འཆར་ལ་སྲིད་སྐྱོང་གིས་ཆོག་མཆན་མིང་རྟགས་བཀོད་པའི་ཁྲིམས་ཡིག་གི་སྒོ་ནས་བསྐྱར་བཅོས་ཆོག་རྒྱུ་ཞེས་འཁོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། ལགས། དེ་ཡིན་དུས་ག་ནས་ད་ད་ལྟ་ང་ཚོས་ཡང་ལེ་ཚན་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་བསོད་རྡོར་ལགས་གདན་འདྲེན་ཞུས་ཡོད། བསོད་ལགས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་ཐུགས་རྗེ་ཆེ། ལགས་བསོད་རྡོར་ལགས། དེ་རིང་ང་ཚོའི་ལེ་ཚན་ནང་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རེས་ད་ཚེས་19ཉིན་མོ་དེ་སྐབས་པའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཚོགས་དུས་དྲུག་པ་འདི་དངོས་སུ་དབུ་འཛུགས་གནང་ཡོད་རེད། བྱས་ཙང་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་གི་ཡང་གྲོས་ཚོགས་ཀྱི་ཚོགས་སྟངས་དང་འབྲེལ་ཡོད་ཀྱི་ཡང་གནས་ཚུལ་ཁག་ང་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལོ་ལྟར་ཆ་བཞག་པ་ཡིན་ན་བཙན་བྱོལ་ནང་ལོགས་ལ་སྤྱི་ཟླ་གསུམ་པ་དང་སྤྱི་ཟླ་དགུ་པ་ནང་ལོགས་ལ་ཚོགས་དུས་གཉིས་ཅིག་སྐོང་ཚོགས་གནང་གི་ཡོད་རེད་ལ། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་སྟངས་དང་འབྲེལ་ཡོད་ཀྱི་ཡང་གྲོས་ཆོད་གྲོས་འཆར་བཏོན་གནང་སྟངས་རེད། ཨ་ནི་སྤྱི་འཐུས་རྣམ་པའི་ལས་འགན་སོགས་ནི་སྔོན་ལ་ང་ཚོ་བསོད་རྡོར་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས། ད་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་སྤྱི་ཟླ་གསུམ་པ་དང་དགུ་པའི་གྲོས་ཚོགས་བྱས་བྱས་འདི་རེད། ད་སྤྱི་ཟླ་གསུམ་པ་དེ་སྤྱིར་བཏང་ཅིག་ཨ་ནི་སྔོན་རྩིས་ཀྱི་ཚོགས་འདུ་ཞུ་གི་ཡོད་རེད། སྔོན་རྩིས་ཀྱི་ཚོགས་འདུ་ཟེར་དེ་ཞུ་དགོས་ཡ་དང་སྤྱི་ཟླ་གསུམ་པའི་ནང་ཚོགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དམངས་གཙོའི་རྒྱལ་ཁབ་ག་འདྲ་རེ་ཡིན་པ་ཡིན་ན་ལོ་གཅིག་གི་མ་འོངས་བྱེད་འཆར་དེ་ཨ་ནི་འཛིན་སྐྱོང་གི་ཨ་ནི་དངུལ་ག་ཚད་ཅིག་སོ་སོ་སོས་བེད་སྤྱོད་བཏང་ཡ་དབང་ཚད་མེད་པ་བྱས་བྱས་གྲོས་ཚོགས་ཀྱི་ལམ་ལུགས་ནང་ནས་བཀའ་འཁྲོལ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བྱས་ཙང་ཀ་ཨ་ནི་སྔོན་རྩིས། ང་ཚོ་དེ་སྤྱི་ཟླ་གསུམ་པ་ཚོགས་དགོས་ཡ་དེ་ཡིན། ད་རྒྱལ་ཁབ་མང་པོ་ཅིག་ཡིན་ན་སྤྱི་ཟླ་དང་པོའི་ཚེས་པ་1ནས་ཨ་ནི་ལོ་དེའི་སྤྱི་ཟླ་12པའི་ཚེས་པ་31བར་དུ་སྔོན་རྩིས་དེ་བརྩི་དགོས་རེད། ད་ལྟ་རྒྱ་གར་གཞུང་གིས་དེ་སྔོན་མ་དབྱིན་ཡིག་གི་འགྲོ་སྟངས་བྱས་རྗེས་སྤྱི་ཟླ་བཞི་པའི་ཚེས་པ་1ནས་ཨ་ནི་ལོ་རྗེས་མ་གི་སྤྱི་ཟླ་གསུམ་པའི་31བར་ལ་ལོ་གཅིག་བྱས་རྗེས་འདི་བརྩི་དུས་ཙམ་པ་ཨ་ནི་ལོ་རྗེས་མ་གི་སྤྱི་ཟླ་བཞི་པའི་ཚེས་པ་1ནས་འདི་བརྩི་དུས་ཙམ་པ་ཨ་ནི་སྤྱི་ཟླ་གསུམ་པའི་ནང་ནས་ཨ་ནི་སྔོན་རྩིས་དེ་གའི་གཏན་འབེབས་བྱས། གཏན་འབེབས་བྱས་ཚར་སོང་ན་ཨ་ནི་སྤྱི་ཟླ་4པའི་ཚེས་པ་1ནས་ད་དངུལ་འདི་གའི་བེད་སྤྱོད་བཏང་ཆོག་ཡག་ད་འདི་འདྲས་ཟེར། དེ་ཡིན་དུས་ཙམ་པ་སྤྱི་ཟླ་3པ་སྔོན་རྩིས་ཟེར་དེ་འདི་རེད། ད་འགྲོ་སོང་བཏང་ཡག་དུས་ཚོད་ཀྱི་ཆ་དེ་ཡིན་ནའི་ལས་ད་ད་ལྟ་ང་རང་ཚོ་ནི་བཙན་བྱོལ་གཞུང་ཞུས་ནའི་རེད། ད་དབུས་བོད་མིའི་སྒྲིག་འཛུགས་འདི་རྒྱ་གར་གྱི་ད་སྤྱི་ཚོགས་འདི་ནང་གནས་ན་ཡོད་རེད་ལ། འདི་ཡིན་དུས་ག་ནས་རྒྱ་གར་གྱི་འགྲོ་སྟངས་ནང་བཞིན་གྱི་ཐོག་ནས་ཡིན་ཟེར་བ། རེད། ད་ང་རང་ཚོ་བཙན་བྱོལ་ཆགས་ནས་ཅིག་དེང་དུས་ཀྱི་དམངས་གཙོའི་ལམ་ལུགས་འདི་རྒྱ་གར་ནང་དུ་བསམ་པ་མང་པོ་ཞེ་པོ་ཅིག་རྒྱ་གར་རང་ལ་དཔེ་བལྟས་བསྡད་བཞག་དཔེར་ན་ལས་བྱེད་པའི་གནས་རིམ་གྱི་བཅུ་དེ་ཚོ་ཡང་མིང་འབོད་སྟངས་དེ་གའི་ཚང་མ་ད་རྒྱ་གར་གྱི་ད་གཞུང་གི་མིང་དང་དེ་ཆ་བྱས་བྱས་ཙང་ང་ཚོ་གནས་ཡུལ་གཞུང་ལ་ད་ཡིན་ཡང་ད་དམངས་གཙོའི་རྒྱལ་ཁབ་མང་པོ་ཅིག་ནས་དཔེ་བླངས་ཡོད་རེད། དེ་ལས་ཨ་ནི་ཡང་སྐབས་སུ་བབ་ང་རང་ཚོས་ད་བཙན་བྱོལ་ཆགས་ས་འདི་རྒྱ་གར་ལ་ཡིན་དུས་ཙམ་པ་མང་པོ་ཞེ་པོ་ཅིག་རྒྱ་གར་གཞུང་ལ་དཔེ་བླངས་བྱས་འོ་འདུག་སེ་ཆགས་བསྡད་ཤག་དེ་བྱེད་དུས་ཙམ་པ་ཨ་ནི་ལོ་གཅིག་ལ་ད་ཉུང་མཐའ་ཡང་ཚོགས་འདུ་གཉིས་ཚོགས་དགོས་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ད་དེང་གི་གོང་དུ་ཞུས་པ་སྤྱི་ཟླ་3པའི་ནང་ལོགས་ལ་སྔོན་རྩིས་ཚོགས་པ་ཡིན་ན་ཨ་ནི་ཟླ་བ་6ནང་ལོགས་ལ་ཚོགས་འདུ་གཉིས་པ་དེ་ཡིན་གཅིག་མིན་གཅིག་ཚོགས་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་སྤྱི་ཟླ་9པའི་ནང་འཁེལ་གྱི་ཡོད་རེད། ད་སྤྱི་ཟླ་9པའི་དེ་ཨ་ནི་ལས་བསྡོམས་ཟེར་གྱི་ཡོད་རེད། ད་ལས་བསྡོམས་འདི་ཨ་ནི་ལོ་གོང་མའི་སྤྱི་ཟླ་4པའི་1ནས་3པའི་31གི་དེ་གོང་གི་ལོ་གཅིག་ལ་ཨ་ནི་ལྷན་ཁང་ནས་ལོ་འཁོར་གཅིག་ནང་ལོགས་ལ་ལས་ཀ་ག་རེ་བྱས་ཡོད་པ་འདི་ཨ་ནི་ལོ་འཁོར་ལས་བསྡོམས་བྱས་རྗེས་སྤྱི་ཟླ་9པའི་ནང་ལ་སླེབས་བྱས་ད་ལྟ་དངོས་སུ་འགྲོ་བཞིན་པ་འདི་ཨ་ནི་ལོ་འཁོར་ལས་བསྡོམས་རེད། ད་ལོ་འཁོར་ལས་བསྡོམས་འདི་ག་རེ་ཟེར་ན་ལྷན་ཁང་ཆེ་ལས་ཁུངས་བདུན་རེད། ང་རང་ཚོ་བཙན་བྱོལ་ལ་དཔག་པའི་ག་ལ་གང་འཚམ་གྱི་གཞི་རྒྱ་ཆེན་པོ་རེད། གཞིས་ཆགས་ཁག་དེ་གའི་ཡོད་རེད། ནང་སྲིད་འོག་ལ་འཕྲོད་བསྟེན་འོག་ལ་ཡན་ལག་དེ་གའི་ཡོད་རེད། ཆོས་རིག་འོག་ལ་གྲྭ་བཙུན་ལྔ་དེ་འདྲ་ཡོད་རེད། ད་དེ་འདྲ་བྱེད་དུས་ཉི་མ་དགུའི་ནང་ལ་ལས་བསྡོམས་ཆ་ཚང་ཅིག་ཡོང་ཐུབ་ཡ་མེད་དུས་ཙམ་པ་ད་ང་ཚོ་རིམ་པས་ཡོང་གི་རེད། ད་རྒྱུན་ལས་ཟེར་ཅིག་ཡོད་རེད། ཨ་ནི་ག་རེ་ཟེར་ན་ལྷན་ཁང་ཁག་ནས་དང་པོ་ལས་བསྡོམས་རྒྱས་པ་འདི་རྒྱུན་ལས་ལ་འཇོག་རྒྱུན་ལས་ནས་འདི་གའི་ལས་བསྡོམས་རྒྱས་པ་རེ་རེ་ནས་ཞིབ་འཇུག་གནང་། ཞིབ་འཇུག་གནང་ནས་ཨ་ནི་དེའི་དྲི་བ་དྲིས་ལན་ཡོད་པ་འདི་གའི་ལྷན་ཁང་ཁག་ལ་ཕར་བཏང་། ཨ་ནི་ལྷན་ཁང་ཁག་ནས་ཡང་ལས་བསྡོམས་སྙིང་བསྡུས་ཅིག་འབྱོར་ཡོང་གི་རེད། ད་ལས་བསྡོམས་སྙིང་བསྡུས་འདི་ད་འདི་ད་ད་རེས་ཀྱི་ལས་བསྡོམས་སྒང་མར་སྙན་སྒྲོན་གནང་དགོས་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ལས་བསྡོམས་རྒྱས་པའི་སྒང་གཟིགས་ནས་དེ་དྲི་བ་དྲིས་ལན་ག་ཚད་ཡོད་པ་འདི་ཡིག་ཐོག་ནང་ནས་ཚུར་སྤྲད་བྱས་དེ་ད་རེས་གྲོས་ཚོགས་ནང་བྱས། ལས་བསྡོམས་སྙིང་བསྡུས་འདི་སྒང་བྱས། འོ་ད་ད་རེས་གཙོ་བོ་གཅིག་ད་ལས་བསྡོམས་ལྷན་ཁང་ཆེ་བ་བདུན་གྱི་ལས་བསྡོམས་ལ་འདི་གོང་ལ་ཞུས་པ་འདི་གས་ལ་སྤྱི་འཐུས་ད་རྣམ་པས་ཨ་ནི་ཚོགས་བཅར་ཡོད་པའི་རྣམ་པས་ད་དྲི་བ་དྲིས་ལན་བྱས་བྱས་ད་དེའི་ཐོག་ལ་ཕར་བརྡར་ཤ་བཅད། ཨ་ནི་བཀའ་ཤག་ནས་འགན་འཁུར་བའི་ཐོག་ལན་འདེབས་བྱས། འོ་ད་འདི་འདྲ་རེད། ད་སྔོན་རྩིས་དང་ལོ་ག་ཚོད་རེད། སྤྱི་ཟླ་9པའི་ལས་བསྡོམས་ཀྱི་སོང་ད་རྩ་བའི་དེ་འདྲ་རེ་ཞིག་རེད། ཟླ་བ་3པའི་ནང་ལོགས་ལ་ད་སྔོན་རྩིས་ཀྱི་གཙོ་བོ་བྱས་གྲོས་ཚོགས་ཚོགས་གནང་གི་ཡོད་རེད་པ། ཟླ་བ་9པའི་ནང་ཡིན་པ་ཡིན་ན་ཡང་ལས་བསྡོམས་ཀྱི་ཐོག་ནས་གྲོས་ཚོགས་ཚོགས་གནང་ཡ་ཅིག་ད་འདི་ལོ་གཅིག་ལ་ཚོགས་དུས་གཉིས་འདི་ད་ལྟ་གོང་ལ་བསོད་རྡོར་ལགས་ཀྱིས་ང་ཚོ་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། བྱས་ཙང་འདི་ཡིན་དུས་ག་ནས་ད་ད་རེས་ཟླ་བ་9པའི་ཚེས་པ་19འི་ཉིན་མོ་དེ་བཙན་བྱོལ་ནང་ལོགས་ལ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཚོགས་དུས་དྲུག་པ་འདི་དངོས་སུ་དབུ་འཛུགས་གནང་པའི་སྐབས་ལ་ཡིན་པ་ཡིན་ན། ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ནས་ད་དབུ་འབྱེད་ཀྱི་གསུང་བཤད་གནང་དུས་ཡིན་ནའི་ལས་དོན་ཚན་ཁག་གསུམ་གྱི་ཐོག་ནས་ལས་དོན་གྲུབ་དགོས་པ་འདུག་ངོ་སྤྲོད་ཅིག་གནང་། ངས་དེ་ཟུར་འདོན་ཅིག་ཞུས་ཡོད། ད་ང་རང་ཚོ་གི་ལས་དོན་གོང་དུ་གོང་བརྩམས་པ་ཡིན་ན་ཡང་སྡེ་ཚན་ཟེར་ན་མི་འདུག་ཁག་གསུམ་འདྲ་བོ་ཅིག་གནད་དོན་རྒྱུ་མཚན་ཁག་གསུམ་འདྲ་བོ་ཅིག་ལ་བསམ་བློ་གཏོང་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་གཅིག་དེ་གལ་ཆེ་གཅིག་བོད་ནང་གི་བོད་མི་གི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། གཉིས་པ་དེ་ང་ཚོ་སྒྲིག་འཛུགས་ཀྱི་གནས་སྟངས་རེད། གསུམ་པ་དེ་རྒྱལ་སྤྱི་གི་ཕྱི་ནང་ལོགས་ལ་ང་ཚོ་བོད་དོན་གྱི་ཐོག་ལ་སྡེ་ཚན་མ་འདྲ་བ། ཨ་ནི་དེ་ག་ནང་བཞིན་གྱི་སྒྲིག་འཛུགས་མ་འདྲ་བ། གཞུང་དང་གཞུང་འབྲེལ་མ་ཡིན་པའི་ག་རེ་ཡིན་ན་ཡང་དེ་ཚོ་ལ་སྙོབ་ཐུབ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་འདྲའི་གི་ད་རྒྱུ་མཚན་འདྲ་བོ་གནད་འགག་དེ་གསུམ་ལ་བརྟེན་ནས་ང་ཚོ་གི་ཅིག་ལས་དོན་བརྩམ་ཐུབ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་ཡོད། ཨ་ནི་དེ་ག་ནང་བཞིན་གྱི་བོད་ནང་གི་བོད་མི་གི་གནས་སྟངས་ལྟ་བུ་ཡིན་ན་ཡང་ད་ང་ཚོ་ནམ་རྒྱུན་གསུང་བཤད་ཁག་དེ་ཚོ་ནང་ཡོང་གི་ཡོད་རེད། དམྱལ་བ་མི་ཡུལ་ལ་འཕོས་པ་ལྟ་བུ་ཟེར་དེ་ཐེ་ཚོམ་མེད་པ་དེ་གནས་སྟངས་ཆགས་བསྡད་ཀྱི་འདུག་ཉིན་མཚན་ན་མཚན་མི་འཆོར་བའི་གནས་སྟངས་འདྲ་བོ་ཅིག་ད་ཆུ་ཚོད་24ཟེར་ན་འགྲིག་གི་རེད། དེ་འདྲའི་གི་གནས་སྟངས་ཡ་ང་བའི་གནས་སྟངས་ཆགས་བསྡད་རེད། ད་དེ་ཞིབ་ཆ་འདྲ་བོ་ཞུ་བ་ཡིན་ན་ཆོས་དད་རང་དབང་གི་གནས་སྟངས། ཨ་ནི་དེ་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། དེ་ག་ནང་བཞིན་གྱི་ཅིག་འགྲོ་འདུག་སྤྱོད་གསུམ་གྱི་གནས་སྟངས། ད་སོ་སོ་གི་ཅིག་སྐད་ཡིག་དང་ཨ་ནི་ཐ་ན་སོ་སོ་གི་ཅིག་ཟ་ཡ་འཐུང་ཡ་བསྡད་ས་ཚུན་ཆད་ཅིག་བཀའ་འཁྲོལ་ཞུ་དགོས་ཡ་གི་སོ་སོ་བདག་དབང་ཡོད་པའི་གི་སོ་སོ་ས་གནས་ལ་དེ་འདྲའི་གི་གནས་བབ་མང་པོ་ཅིག་མི་ལ་བརྟེན་ནས་ཆེད་མངགས་ཅིག་བྱེད་དགོས་ཡ་གི་གནས་སྟངས་མང་པོ་ཆགས་བསྡད་རེད། དེ་འདི་འདྲ་གི་ཐོག་ནས་ད་བོད་ནང་གི་བོད་མི་གི་གནས་ཚུལ་དེ་ཚོ་དངོས་གནས་ཀྱི་ང་ཚོ་ གལ་ཆེན་པོ་ཅིག་ལ་བརྩིས་ནས། ད་དེ་ག་ནང་བཞིན་གྱི་རྩོམ་པ་པོ་རེད། ཨ་ནི་དེ་ག་ནང་བཞིན་གྱི་ཤེས་ཡོན་ཅན་ནས་མི་སྣ་མང་པོ་ལ་ང་ཚོ་ཅིག་རྒྱ་མིའི་གཞུང་གི་ཐོག་ནས་ཅིག་མ་ཉེས་ཁ་གཡོག་བྱེད་ཡ། བཙོན་འཇུག་བྱེད་ཡ། མནར་གཅོད་གཏོང་ཡ། དེ་འདྲ་གི་དཀའ་ངལ་མང་པོ་ཡོང་བསྡད་ཀྱི་འདུག་དེ་འདི་ཚོ་གྲས་ང་ཚོ་དུས་རྒྱུན་དུ་ནས་སེམས་ནང་འཁོར་དགོས་ཡ་གཅིག་དང་། ནི་བོད་ནང་གི་བོད་མི་གི་གནས་སྟངས་དེ་ད་ལྟ་ཡིན་ན་ཡང་ཁོ་ཛ་དྲག་གནས་སྟངས་ཆགས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་འདུག་ཨ་ནི་ང་ཚོ་གཤམ་དུ་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ནང་ལོགས་ལ་ཡོང་གི་རེད། ཨ་ནི་སྐབས་དེ་དུས་བཀུར་འོས་སྤྱི་འཐུས་རྣམ་པ་གི་ཐོག་ནས་བགྲོ་གླེང་ཡོང་གི་རེད། དེ་ཡིན་དུས་དེ་ཚོ་དེ་ད་གནས་སྟངས་ཡོང་ཡ་གི་རྒྱུ་མཚན་འདྲ་བོ་དེ་གཙོ་བོ་དེ་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ལ་རག་ལས་པ་ཅིག་ཆགས་ཀྱི་འདུག་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་དང་འབྲེལ་བའི་ཐོག་ནས། ཨ་ནི་ས་གནས་ཁག་གི་དཔོན་རིགས་ཀྱི་ཐོག་ནས་དགོངས་པ་བཞེས་ཕྱོགས་ཟེར་ན་མི་འདུག་བསམ་བློ་གཏོང་ཕྱོགས་དང་ཅིག་སྟངས་འཛིན་བྱེད་ཕྱོགས་དེ་ཚོ་ལ་རག་ལས་ཀྱི་འདུག་དེ་ཚོ་དེ་ད་རྒྱ་ནག་གཞུང་གིས་དངོས་གནས་ཀྱི་ད་བོད་ནང་གི་བོད་མི་གི་བདེ་སྡུག་དང་གནས་སྟངས་ལ་བལྟས་ནས་ཁོ་བསྐྱར་ཞིབ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་རྒྱ་ནག་གཞུང་གིས་བོད་ཀྱི་གནས་སྟངས་དང་བོད་ཀྱི་དཀའ་རྙོག་དེ་ཟུར་གཅིག་ལ་བཞག་ནས། རྒྱལ་སྤྱིའི་ནང་ལོགས་ལ་འདྲ་མཉམ་དང་ཅིག་གཟེངས་སུ་ཐོན་པའི་གི་བསམ་བློ་གཏོང་བ་ཡིན་ན། ཕལ་ཆེར་ནོར་བ་རེད་ཟེར་ན་ངོས་འཛིན་ཞུ་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ནི་བོད་ནང་གི་བོད་མི་གི་གནས་སྟངས་དེ་ཚོ་དེ་ང་ཚོ་གལ་ཆེན་པོ་ཅིག་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ནས་ཡིན་ན་གལ་ཆེན་པོ་ཅིག་ལ་བརྩི་ཐུབ་དགོས་ཡག་གི་གནས་བབ་ཅིག་ཆགས་བསྡད་རེད། དེ་ནི་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གཞུང་གི་འགོ་ཁྲིད་མཁན་རྣམ་པ་ཡིན་ན་ཡང་དུས་རྒྱུན་དུ་ནས་བོད་དོན་གྱི་ཐོག་ལ་ཅིག་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ཐུགས་སྣང་གནང་ནས། བོད་ནང་གི་བོད་མི་གི་མངོན་འདོད་དེ་འགྲུབ་ཐུབ་ཡག་དེ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་བར་དུ་རྒྱ་ནག་གཞུང་གི་སྲིད་བྱུས་འཛིན་ཕྱོགས་ཀྱི་སྟེང་ནས་ད་ང་ཚོ་ཀྱི་ལོ་ཀྱི་ཕྱི་ལོ་1980་ནས་བཟུང་སྟེ་ད་2008་ནས་2019་ནས་ད་ཅིག་རང་ལུས་མེར་སྲེག་བཏང་མཁན་ད་ནི་ང་ཚོ་ར་འཕྲོད་བྱུང་བ་དེ་157་དེ་འདྲ་ཆགས་བསྡད་ཡོད། ཁོང་རྣམ་པ་མངོན་འདོད་དེ་བོད་ལ་རང་དབང་དགོས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད། དེ་རེད། ད་དོན་དག་གཙོ་བོ་འདྲ་བོ་ཞིག་རྒྱ་ནག་གཞུང་གིས་དེ་ལས་ལྡོག་ནས་འགྲེལ་བཤད་ལོག་པ་རྒྱག་ཡ། བོད་ནང་གི་དངོས་ཡོད་གནས་ཚུལ་དེ་འགེབས་སྲུང་བྱེད་ཡ། དེ་འདྲས་ཀྱི་དྲིལ་བསྒྲགས་ལོག་པ་སྤེལ་ཡ་དེ་འདྲ་ཡོང་གི་འདུག་བ། དེ་ཚོ་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གི་བྱེད་ཕྱོགས་དེ་ལ་ཡིད་ཆེས་མེད་པའི་གནས་སྟངས་ཧ་གོ་གི་ཡོད་རེད། ད་མུ་མཐུད་ནས་དེ་འདྲས་བྱེད་བསྡད་ན་ཁུངས་འཁྱོལ་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ད་འདི་གི་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་ཧ་ཅང་གི་ཅིག་ཉེན་ཁ་ཆེ་བའི་གནས་སྟངས་དེ་འདྲའི་རྒྱ་ནག་ཐོག་ལ་ཉམས་ཞིབ་བྱེད་མཁན་དེ་ཚོ་བཀའ་མོལ་ཡོང་གི་འདུག་ད་ལྟ་འདི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལྟ་བུ་ཡིན་ན་ལས་ཡུན་གསུམ་པ་ནང་ལོགས་ལ་ཡོང་གི་ཡོད་རེད། ད་འགན་འཁུར་ནས་གང་ལ་གང་འཚམ་འགྲོ་གི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་གི་གཟིགས་ཕྱོགས་དེ་ཤུགས་ཆེན་པོ་འགྱུར་བ་ཐེབས་རེད། རྒྱ་ནག་ནང་ལོགས་ཀྱི་དཔོན་རིགས་མང་པོ་ཅིག་ལ་ཅིག་གནས་སྟངས་ཁ་གསལ་པོ་མེད་པ། ཕྱི་གསལ་ནང་གསལ་མེད་པའི་གནས་སྟངས་མང་པོ་ཅིག་ཡོང་དང་ཡོང་བཞིན་པའི་གནས་སྟངས་ཆགས་བསྡད་རེད། དེ་ཚོ་ཐོག་ལ་བལྟས་ནས་ད་ང་རང་ཚོ་མ་འོངས་པའི་ང་རང་ཚོ་བྱེད་ཕྱོགས་དེ་ཅིག་གྲ་སྒྲིག་འདྲ་བོ་ཞིག་གོ་སྐབས་དེ་ཟིན་ཐུབ་དགོས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ཡིན་ན་འདྲ། ང་རང་ཚོ་སྒྲིག་འཛུགས་ངོས་ནས་ཡིན་ན་འདྲ། ད་ག་ནང་བཞིན་བོད་ནང་གི་བོད་མི་རྣམ་པ་གི་ཡིན་ན་འདྲ། ང་ཚོ་གོ་སྐབས་དེ་ཟིན་ཐུབ་དགོས་ཏེ་གལ་ཆེན་པོ་རེད་ཤག་དེ་ནི་དེ་ཚོ་ཐོག་ལ་ཡང་ངས་ཅིག་དྲན་གསོ་ལྟ་བུ་འདྲ་བོ་ཅིག་ཞུ་ན་བསམ་སོང་། ལོང་། གྲོས་ཚོགས་ག་དུས་ཚོགས་གནང་པ་ཡིན་པ་ཡིན་ནའི་ལས། དང་པོ་དེ་ཡིན་པ་ཡིན་ན་ཡང་ཟླ་བ་གསུམ་པ་དང་ཟླ་བ་དགུ་པ་ད་ག་དུས་ཚོགས་གནང་པ་ཡིན་ནའི་ལས། ཐོག་མར་ད་ཉི་མ་དང་པོའི་འདི་ནང་ལོགས་ནས་གལ་ཆེ་ཤོས་འདི་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་ལ་དམིགས་གནང་པའི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཟེར་ཡ་ཅིག་གི་བཏོན་གནང་ཡ་ཅིག་གི་འདུག་བྱས་ཙང་འདི་བོད་ནང་ལོགས་ཀྱི་གནས་སྟངས་འདི་ད་གལ་ཆེན་པོ་ཞེ་པོ་ཅིག་ལ་གཟིགས་གནང་བྱས་བྱས་བཏོན་གནང་པ་ཅིག་གི་ཆགས་ཀྱི་ཡོད་ཀྱི་རེད་པ། རེད། ད་སྤྱི་ཟླ་གསུམ་པའི་གྲོས་ཚོགས་ཡིན་ན་རེད། དགུ་པའི་གྲོས་ཚོགས་ཡིན་ན་རེད། དེའི་ནང་ལོགས་ལ་གོང་དུ་ངས་འདི་ད་གཙོ་བོ་དེ་སྔོན་རྩིས་དང་བསྡོམས་རང་རེད། ཡང་དེ་མ་ཡིན་པའི་ད་བོད་མི་མང་སྤྱི་འཐུས་ལྷན་ཁང་གི་ལས་འགན་གཙོ་བོ་དེ་དམངས་གཙོའི་ཀ་བ་གསུམ་ཟེར་ནང་ལོགས་ནས་སྤྱི་འཐུས་ལྷན་ཁང་དེ་རེད། སྤྱི་འཐུས་ལྷན་ཁང་དེ་ཨ་ནི་ཁྲིམས་བཟོ་མཁན་དེ་རེད། བྱས་ཙང་ཀ་གཙོ་བོ་གཅིག་ད་སྤྱི་འཐུས་ལྷན་ཁང་གི་ལས་འགན་གཙོ་བོ་གཅིག་ད་ཁྲིམས་བཟོ་བྱེད་འདི་ག་བཟོ་དགོས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ད་མང་པོ་གཅིག་ཨ་ནི་གྲོས་ཆོད་གྲོས་འཆར་སྤྱི་འཐུས་སྒེར་གྱི་བསྣམས་ཕེབས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཡང་འཛམ་བུ་གླིང་ལྟ་བུ་རེད། བོད་མི་རེད། ཐུགས་རྗེ་ཆེ་ཞུ་དགོས་ཡ་ལ་གྲོས་ཆོད་བསྣམས་ཡ། འཛམ་བུ་གླིང་ནས་ད་ང་རང་ཚོ་བོད་པ་རྒྱབ་སྐྱོར་བྱེད་མཁན་གྱི་དཔོན་རིགས་རེད། འདི་འདྲའི་ད་ཡང་སྤྱི་འཐུས་ནང་ནས་ད་སྤྱི་འཐུས་ཟུར་པ་འདྲ་ལ་གྲོངས་པ་ཡིན་ནའི་མྱ་ངན་གྱི་འདི་འཁྱེར་ཡ་ཅིག་ཡོད་རེད། ད་སྐབས་སུ་བབ་སྒྲོལ་དཀར་ལགས་ཀྱིས་ཅིག་གསུངས་པ་འདི་བོད་ནང་གི་གདུང་སེམས་མཉམ་སྐྱེད་ཟེར་བྱས། ད་དེ་སྔོན་མ་2008་ལོ་ལ་བོད་ཡོངས་ལ་ད་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ང་རང་ཚོས་ད་རྗེས་ལ་ས་བྱི་ཞི་རྒོལ་ཆེན་པོ་ཟེར་དེ་བྱུང་བ། ད་དེ་དངོས་གནས་ཁོ་ར་ད་མདོ་དབུས་ཁམས་གསུམ་གྱི་མི་མང་གིས་སྐུལ་སློང་བྱེད་མཁན་མེད་པ་དེ་འདྲས་ཅིག་ལངས། ལྷག་པར་དུ་2009་ནས་རང་ལུས་མེར་སྲེག་བྱས་བྱས་ད་ད་ལྟ་བར་དུ་ང་ཚོས་ཤེས་རྟོགས་ཡོད་པ་བོད་རང་ནང་ལོགས་ནས་157་ཙམ་བྱུང་། ད་དེ་འདྲས་ཀྱི་བོད་ནང་གི་བོད་མི་ཚོའི་མངོན་འདོད་དེ་ཚོ་ང་ཚོ་བཙན་བྱོལ་ལ་ཡོད་པའི་ད་བོད་མི་ཚོ་བོད་ནང་གི་ཕྱོགས་གཅིག་ནས་བོད་མི་མགྲིན་ཚབ་རེད། གཉིས་ནས་སྔོན་མ་ད་བོད་མ་ཤོར་བའི་གོང་གི་གཞུང་འདི་ང་ཚོ་བཙན་བྱོལ་ནང་འདུག་སེ་བསྐྱངས་བཞག་གི་ཡོད་རེད། འདི་འདྲ་ཅིག་ཡིན་དུས་ཙམ་པ་ད་ ད་2008་ཀྱི་དངོས་གནས་ད་ཅིག་ཆོལ་ཁ་གསུམ་ལ་འདི་འདྲས་ལོ་རྒྱུས་ནང་བྱུང་ཨ་ཡོད་བསམ་བསམ་གྱི་ཞི་རྒོལ་གྱི་འདི་འདྲས་ཅིག་ལ་རྒྱ་ནག་གཞུང་ལ་མ་འདོད་པ་དང་འདི་འདྲས་ཀྱི་ངོ་རྒོལ་འདི་ཨ་ནི་གལ་ཆེན་པོ་ཅིག་ང་ཚོས་འདི་བྱས་བྱས་ད་འཛམ་བུ་གླིང་མི་མང་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་མིས་དུས་ནམ་ཡང་བརྗེད་ཡ་མེད་པ་འདི་འདྲས་ཤིག་བྱས་བྱས་2008་ལོ་གི་ནས་བྱས་བྱས་ཨ་ནི་ལོ་ལྟར་རེ་བཞིན་ད་སྤྱི་ཟླ་3་པ་ཡིན་ན་རེད། 9་པ་ཡིན་ན་རེད། དེ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་དང་པོ་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ནས་ཟིན་བྲིས་བརྒྱབ་ཡོང་གི་རེད། གྲོས་འཆར་དེ་ཨ་ནི་དེའི་ནང་ལ་འཆར་དང་གྲོས་ཆོད་གཉིས་ཆ་བྱས། དེ་ག་དེ་རྒྱུན་ལས་ནང་ལ་ནས་གོ་བསྡུར་བྱས་ནས་གཏན་འབེབས་ཅིག་ཆགས་ཚར་སོང་ན་ཨ་ནི་ད་སྐབས་སུ་བབ་དངོས་སུ་ལས་རིམ་དང་ཧ་ལམ་ཅིག་ད་ཉི་མ་དང་པོའི་ལས་རིམ་ནང་དེ་བྱས་བྱས་ད་དེའི་ཐོག་ལ་ཨ་ནི་ཉི་མ་གཅིག་ཉི་མ་ད་གང་གང་ལ་བགྲོ་གླེང་བླངས་བཞེས་མཁན་གྱི་སྤྱི་འཐུས་ད་ཚོགས་གཙོ་བགྲེས་གཞོན་གྱིས་དབུས་པའི་ད་སྤྱི་འཐུས་45ཡོད་རེད་པ། ཁོ་རང་རྣམ་ཚོ་སུས་གོ་སྐབས་བླངས་པ་ཡིན་ནའི་དེ་ད་ག་རེ་དུས་ཚོད་ལྷོད་ལྷོད་བྱས་བྱས་ཨ་ནི་གོ་སྐབས་གནང་བྱས་ད་དེའི་ཐོག་ལ་བརྡར་ཤ་བཅད་ཡ་རེད། ད་དེ་སྒང་ལ་བགྲོ་གླེང་གནང་ཡ་རེད། ཨ་ནི་དེའི་སྒང་ལ་སྤྱི་འཐུས་རྒྱུན་ལས་ནང་བསྣམས་པའི་དེའི་སྒང་ལ་ཡང་ཚིག་བཅོས་དགོས་ཡ་འདུག་ཁ་སྣོན་བྱེད་དགོས་ཡ་འདུག་གང་ལྟར་ཡང་དེའི་ཐོག་ལ་བྱས་བྱས་ཨ་ནི་གཏན་འབེབས་དེ་བྱས་བྱས་ད་དེ་བརྗོད་གཞི་གཅིག་གི་ཐོག་ལ་ད་དུས་ཚོད་མང་ཤོས་དེ་དེ་སྒང་བཞག་གི་འདུག་གཞན་དེ་མིན་ད་ཉི་མ་9་10་ནང་ལས་རིམ་ནང་ལ་འགྲོ་ཡག་གི་ག་ཚོད་རེད། ལས་རིམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལས་དུས་ཚོད་མང་ཤོས་དེ་བོད་ནང་གི་ཛ་དྲག་གི་གནས་སྟངས་དེའི་ཐོག་ལ་ད་ད་ལྟ་བར་དུ་འདུག་བཞག་གནང་གི་འདུག་ད་འདི་གལ་ཆེན་པོ་ཞེ་དྲག་ཅིག་གི་རྩིས་གནང་བྱས་བྱས་བཞག་གནང་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་བཞིན་ཡང་ད་ལྟ་གོང་ལ་ང་ཚོས་ནི་ད་རེས་ཀྱི་ད་ཚོགས་དུས་འདི་དབུ་འཛུགས་གནང་པའི་སྐབས་ལ་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ནས་ལས་འགན་གསུམ་ཡོད་པ་འདི་གས་ཀྱི་ཐོག་ལ་ངོ་སྤྲོད་ཞུ་ཡ་བྱུང་ལ། དེ་ནས་མུ་མཐུད་བྱས་བྱས་གསུང་བཤད་གནང་པའི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་བཙན་བྱོལ་ཚོ་ཡིན་པ་ཡིན་ན། ཆབ་སྲིད་ཀྱི་བཙན་བྱོལ་བ་ཅིག་ཆགས་ཡོད་དུས། བོད་ནང་གི་གནས་སྟངས་དང་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་སོགས་ད་བརྗོད་གཞི་མང་པོའི་ཐོག་ནས་ལས་དོན་སྤེལ་ཕྱོགས་དང་འབྲེལ་བའི་སྐོར་ལ་ཡང་སྐབས་དེ་དུས་འདུག་ཅིག་གསུངས་སོང་། བོད་མིའི་སྤྱི་ཚོགས་ཟེར་ན་མི་འདུག་ང་ཚོ་བཙན་བྱོལ་བའི་སྤྱི་ཚོགས་དེ་ཆབ་སྲིད་ཀྱི་བཙན་བྱོལ་བའི་གནས་སྟངས་ཆགས་བསྡད་རེད། ད་ལོ་བཅུ་ཕྲག་དྲུག་ལྷག་ཅིག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ང་ཚོ་ལས་དོན་རླབས་ཆེན་པོ་ཟེར་ན་འགྲིག་གི་ཡོད་རེད། ལས་དོན་གཟེངས་སུ་ཐོན་པ་ཟེར་ན་འགྲིག་གི་རེད། མང་པོ་ཅིག་ང་ཚོ་གོང་འགྲུབ་ཐུབ་ཡོད་རེད། དེ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རེད། ད་ནང་བཞིན་ཁོང་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ང་རང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་འཐབ་རྩོད་ཀྱི་རྩ་དོན་ཐོག་ལ་ཡིན་ན་ཡང་རྒྱལ་སྤྱིའི་སྤྱི་ཚོགས་མང་པོ་ཅིག་གི་ཐོག་ནས་དོ་སྣང་གནང་ཡ་རྒྱབ་སྐྱོར་བྱེད་ཡ་དེ་འདྲ་གི་གནས་སྟངས་སླེབས་བསྡད་རེད། དེ་ཡིན་དུས་ང་རང་ཚོ་ངོས་ནས་ཡིན་ན་ཡང་སྤོབས་པ་ལྡན་པའི་ཐོག་ནས་གཟི་བརྗིད་དང་ལྡན་པའི་ཐོག་ནས་དེ་ང་རང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ་གལ་ཆེ་ཅིག་ལ་བརྩིས་ནས་དེ་ལས་གཞན་པའི་གི་ང་རང་ཚོ་བོད་སྐད་ཡིག་རིག་གཞུང་རླབས་ཆེན་པོ་མང་པོ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་བཀའ་སློབ་ཕེབས་ཡ་དེ་རེད། བོད་ཀྱི་སྐད་ཡིག་དེ་དམིགས་བསལ་མ་འདྲ་བ་ཅིག་ཡོད་པ་ལེགས་སྦྱར་གྱི་སྐད་དང་དོན་དང་མཚུངས་པ། ད་ག་ནང་བཞིན་གྱི་ནང་ཆོས་འདྲ་བོ་ལྟ་བུ་ཡིན་ན་ཡང་འཛམ་གླིང་གི་ད་གཅེས་ནོར་འདྲ་བོ་ཅིག་དེ་འདྲ་ངོས་འཛིན་བྱེད་དགོས་རེད། ད་ང་རང་ཚོ་ལ་ནོར་བུ་དེ་ཡོད་རེད། དེ་སོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཡང་སེ་ཕེབས་བསྡད་ཡོད་རེད། རྒྱ་ནག་སོག་པོ་བོད་དེ་ཚོ་ལ་ཡོད་ནང་ཆོས་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཅིག་ཡོང་ཐུབ་དགོས་ཀྱི་འདུག་ཟེར། དེ་ཏན་ཏན་ཡོང་གི་རེད་ཟེར་ནས་དཔེ་རླབས་ཆེན་པོའི་དགོངས་པ་བཞེས་བསྡད་རེད། དེ་ངས་ཞེ་པོ་ཅིག་ངས་གལ་ཆེན་པོ་མཐོང་གི་ཡོད་རེད། ད་ང་རང་ཚོ་བོད་མིའི་གི་ཆབ་སྲིད་ཀྱི་དཀའ་རྙོག་དེ་སེལ་དགོས་ན་ཆབ་སྲིད་རང་གི་ཐོག་ནས་ང་ཚོ་ག་ཚོད་ཅིག་བདེན་མཐའ་སེལ་ཐུབ་ཀྱི་ཡོད་མེད་ཁོ་དེ་ཡང་རྒྱུ་མཚན་བསམ་བློ་བཏང་དགོས་ཡ་ཅིག་རེད། ད་ལྟ་བར་དུ་ང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་བོད་ཀྱི་མི་རིགས་དང་བོད་ཀྱི་བསྟན་སྲིད་ལ་རླབས་ཆེན་པོ་གི་ཞབས་རྗེས་དེ་འདྲ་བྱུང་ཡ་མང་པོ་བྱུང་རེད། སོག་པོ་རེད། རྒྱ་ནག་རེད། དེའི་ཐོག་ནས་གུས་བཀུར་ཆེན་པོའི་ཐོག་ནས་བོད་མཐོ་སྒང་ལ་གནས་ཐུབ་ཡ་གི་མང་པོ་ཅིག་དེ་བྱུང་བ་རེད། དེ་བོད་ཀྱི་ཆོས་དང་རིག་གཞུང་གི་ཞག་རྩི་ལ་བརྟེན་ནས་བྱུང་བ་རེད། དེ་ཚོ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་དེ་ང་ཚོ་བསམ་བློ་དེ་ལས་མ་འདའ་བའི་ཐོག་ནས་ཅིག་དགོངས་པ་བཞེས་ཕྱོགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་རེད། ཨ་ནི་ང་རང་ཚོ་བོད་མི་ཡིན་ཕྱིན་ཆད་དེ་ཚོ་དེ་སོ་སོ་དེ་ག་ཚོད་སྣང་མེད་མ་བཏང་བའི་ཐོག་ནས་གལ་ཆེན་པོ་ཅིག་བརྩིས་ནས་དེ་ལས་བསྟུན་ནས་ཨ་ནི་ང་ཚོ་གི་ཅིག་དགོངས་གཞི་དེ་ཡ་རླབས་ཆེ་རུ་འགྲོ་ཡ་དང་དགོངས་གཞི་འགྲུབ་ཐུབ་ཡ་ལ་ཨ་ནི་ཐུགས་ཕན་ག་རེ་གསོས་ཀྱི་འདུག་དེའི་ཐོག་ལ་དམིགས་བསལ་གྱི་ཞབས་འདེགས་ག་རེ་ཞུ་དགོས་འདུག་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་འདུག་དེ་དེ་རིང་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་རེད། རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་ཡིན་ན་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ད་ལྟ་གོང་ལ་ང་ཚོ་བསོད་རྡོར་ལགས་ཀྱིས་ངོ་སྤྲོད་གནང་སོང་། ད་བོད་ནང་ལོགས་གནས་སྟངས་འདི་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་གི་བརྩི་གནང་གི་ཡོད་དུས། ད་གྲོས་ཆོད་གྲོས་འཆར་བཏོན་གནང་ཡ་དང་དེ་གས་ཀྱི་ཐོག་ལ་གོ་བསྡུར་གནང་ཡ་དེ་ལས་དུས་ཚོད་རིང་པོ་ཞེ་དྲག་ཅིག་བཏོན་གནང་གི་ཡོད་ས་རེད། ད་ཚོ་ཡིན་པ་ཡིན་ན་ཚོགས་དྲུང་ལས་ཁུངས་ཆགས་གནང་གི་ཡོད་རེད། ལོ་གཅིག་གི་ཚོགས་དུས་གཉིས་འདིའི་རིང་ལ་ཨ་ནི་ཡང་ཚོགས་དྲུང་ལས་ཁུངས་ནས་ཚོགས་འདུའི་གྲ་སྒྲིག་གནང་ཡ་ད་དེ་གས་ག་འདྲས་གནང་གི་ཡོད་ན། ད་ཚོགས་འདུ་གཅིག་གྲོལ་བའི་རྗེས་ལ་ཨ་ནི་ཟླ་བ་6་ནང་ལོགས་ལ། ཨ་ནི་ཡང་ཚོགས་འདུ་རྗེས་མ་ཚོགས་དགོས་ཡག་གི་དུས་ཚོད་དེ་ག་ང་ཚོ་ ད་ཚོགས་དྲུང་ལས་ཁུངས་ནས་གཙོ་བོ་འདི་ན་རྒྱུན་ལས་ཡོད་ཡ་སྤྱི་འཐུས་45་རེད་བ། ཚོགས་འདུ་ཚོགས་ཕེབས་ཨ་ནི་དུས་རྒྱུན་དུ་ད་དེ་ཚོགས་དྲུང་ལས་ཁུངས་སྤྱི་འཐུས་ལྷན་ཁང་ནང་ལ་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་གྱིས་དབུས་པའི་སྤྱི་འཐུས་11་ཐམ་པ་རྒྱུན་ལས་རེད། ཨ་ནི་དེའི་ཐོག་ལ་ད་རྒྱུན་ལས་ད་ཡང་བདུན་ཕྲག་རེ་རེ་ཚོགས་འདུ་གཉིས་གཉིས་གཉིས་ཆ་ཅན་ཚོགས་བྱས་ད་གང་ལྟར་དུས་རྒྱུན་དུ་ཚོགས་དྲུང་ལས་ཁུངས་ཀྱི་ལས་ཀ་འདུག་ཞུ་གི་ཡོད་རེད། ད་ཚོགས་དྲུང་ལས་ཁུངས་ནས་ད་གང་ལྟར་ཡང་ཚོགས་གཙོ་བགྲེས་གཞོན་དང་རྒྱུན་ལས་ནང་ནས་ཐག་གཅོད་གནང་བ་འདི་ད་ཚོགས་དྲུང་ལས་ཁུངས་ནས་ད་ལག་བསྟར་བྱེད་ཡ་ད་དེ་ཚོ་རེད། འདི་དུས་ཙམ་པ་ཚོགས་འདུ་གཅིག་རྗེས་མ་གཅིག་ཚོགས་ཡག་གི་ཚོགས་སྡེ་སྔོན་ལ་བཏང་ཡག་ཚོགས་སྡེ་དེ་ག་བཏང་ཚར་ནས་ཨ་ནི་རིམ་པས་བྱས་ནས་ཨ་ནི་གཅིག་ཡང་བཀའ་ཤག་རེད། སྤྱི་འཐུས་རྣམ་པ་རེད། དེ་ཚོ་ཡང་ཕྱག་བྲིས་ཕུལ་བྱས་ཨ་ནི་ང་ཚོ་གྲོས་ཚོགས་གཅིག་གི་འདིའི་ཐོག་ལ་ད་ལས་བསྡོམས་རེ་བྱས་ནས་ཨ་ནི་ལས་བསྡོམས་དེ་ག་ཟླ་བ་འདིའི་ཚེས་པ་དེ་ག་ལ་སྒྲུབ་དགོས་ཀྱི་ཡོད་པ་དང་འདི་འདྲས་ཀྱི་ཐོག་ནས་མར་འདི་བྱེད་དགོས་ཡག་ཨ་ནི་ཡང་སྤྱི་འཐུས་རྣམ་པ་ཚོ་ལ་ད་ང་ཚོ་ཚོགས་འདུ་དེའི་ཚོགས་པའི་རིང་ལ་ཨ་ནི་ཡང་སྤྱི་འཐུས་རྣམ་པ་སྒེར་གྱི་ཡང་གནད་དོན་དེ་འདྲ་གླེང་ཡག་འདྲ་ཡོད་པ་ཡིན་ན་འོ་ན་བཀའ་ཤག་ལ་དྲི་བ་བཏང་ཡག་འདྲ་ཡོད་པ་ཡིན་ན་སྒེར་གྱི་འོ་དེ་ཚོ་དང་ཡང་བཀའ་ཤག་རང་ལ་དེ་འདྲའི་ཁྲིམས་དང་དེ་འདྲའི་བསྐྱར་བཅོས་འོ་ན་དེ་མིན་པའི་བཀའ་ཤག་གི་ཤག་ག་རེ་ཡོད་མེད་དེ་གས་དེ་ང་ཚོ་དུས་ཚོད་བཀག་བྱས་ཨ་ནི་འོ་དེ་གས་ཚུར་འབྱོར་བ། འོ་དེ་འདྲས་བྱས་བྱས་ཨ་ནི་དེ་གས་གྲོས་ཚོགས་མ་ཚོགས་པའི་གོང་གི་བདུན་ཕྲག་གཅིག་གཉིས་ཙམ་ཅིག་ནང་འབྱོར་བ་ཚར་སོང་ན། ཨ་ནི་ཚོགས་གཙོ་བགྲེས་གཞོན་གྱིས་འདི་བྱས་བྱས་ང་ཚོ་ལས་རིམ་སྒྲིག་དགོས་རེད། ཨ་ནི་དེ་བྱེད་དུས་ཙམ་པ་དེའི་དཔག་ནས་ཨ་ནི་ང་ཚོ་ཚོགས་འདུའི་ཉིན་མོ་9་ཡིན་ན་རེད་10་ཡིན་ན་རེད། དེ་དང་པོ་དེ་ང་ཚོས་ལས་རིམ་ཟིན་བྲིས་བྱས་བྱས་ད་གང་ལྟར་ཁོ་སྒྲིག་གཞིའི་ནང་ནས་ཡོད་རེད། དུས་ཚོད་ག་ཚོད་ལ་བཏང་དགོས་ཡ་ད་ཡང་སྤྱི་འཐུས་སོ་སོ་སོ་ག་དུས་འཕྲོད་དགོས་མིན་ད་འདི་ག་སྒྲིག་གཞི་མང་པོ་ཞིག་ང་ཚོས་ལྟ་གི་ལྟ་གི་ལྟ་གི་ལས་ཀ་དེ་ག་གོ་རིམ་བྱས་ནས་འགྲིག་ཨ་ནི་དེ་ནས་ཚོགས་འདུ་དངོས་སུ་ཚོགས་དུས་ཙམ་པ་ཨ་ནི་ད་ལས་བསྡོམས་ཡིན་ན་རེད། སྔོན་རྩིས་ཡིན་ན་ཡིག་ཆ་དེ་ག་ཚང་མ་ང་ཚོས་ཚོགས་འདུ་ཉིན་ཐོག་པ་ནས་བྱས་ད་ག་ད་དེ་ཉིན་རེ་ཉིན་རེ་གི་ཡིག་ཆ་དེ་ག་ཨ་ནི་བཀའ་བློན་རྣམ་པ་རེད། སྤྱི་འཐུས་རྣམ་པའི་གསོལ་ལྕོག་ཐོག་ལ་ཕུལ་ཐུབ་དགོས་ཀྱི་རེད། དེ་ནང་བཞིན་ཡིག་ཆ་དེ་གས་གསར་འགོད་པ་རེད། ཡང་དེ་བ་ཟུར་ཉན་རེད། དེ་འདྲ་ད་གང་ལྟར་སུས་དགོས་སུ་ཡང་ཕྱི་གསལ་ནང་གསལ་བྱས་བྱས་ད་གང་ལྟར་ཡང་གྲོས་ཚོགས་ཚོགས་པའི་རིང་ག་གི་ཡིག་ཆ་དེ་གས་ཚོགས་དྲུང་ལས་ཁུངས་ནས་གྲ་སྒྲིག་བྱེད་དགོས་ཀྱི་རེད། ཚོགས་དྲུང་ལས་ཁུངས་ནས་བྱས་པ་དེ་སྤྱི་འཐུས་ཚོགས་གཙོའི་ཐོག་ནས་འགྲེམས་སྤེལ་ཆོག་པ་ཟེར་བྱས་བྱས་འདི་བྱས་འདི་ལས་ལྷག་པའི་ཨ་ནི་ཡིག་ཆ་གཅིག་གྲོས་ཚོགས་ནང་ལ་ཡང་དེ་བ་སུ་གང་ཅིག་གིས་བཀྲམ་ཆོག་གི་མ་རེད། ལགས་སོ། ད་ད་ལྟ་འདི་གསུང་དུས་ག་ནས་ཕྱོགས་གཅིག་ནས་ཡིན་པ་ཡིན་ན་ཚོགས་དྲུང་ལས་ཁུངས་ཀྱི་ཐུགས་འགན་གཅིག་འདི་སྤྱི་འཐུས་རྣམ་པ་དང་ཨ་ནི་འཛིན་སྐྱོང་བཀའ་ཤག་གི་བར་ལ་ཡང་ཕར་ཚུར་གཅིག་གི་འབྲེལ་བ་གནང་ཡ་ད་འདི་གས་ཐུགས་འགན་གཅིག་བཞེས་གནང་དགོས་ཀྱི་ཡོད་ས་རེད་ལ། ད་ག་ནང་བཞིན་རྣམ་པ་ཚོས་ད་ཡིག་ཆ་བཟོས་གནང་ཡ་ཕར་ཚུར་ཕྱག་བྲིས་བཏང་གནང་ཡ་འདི་གས་ཚང་མ་བོད་ཡིག་རང་གི་ཐོག་ནས་ཡིན་གྱི་རེད་པ། རེད། ད་ང་ཚོ་ཕྱི་རྒྱལ་ཁག་ལ་ཡང་དེ་བ་ལྟ་དགོས་ཡ་འདྲ་ཡིན་དེ་དབྱིན་ཇི་དང་དེ་མིན་གཞན་ང་ཚོ་དེ་སྔོན་མ་གྲོས་ཆོད་རིམ་པ་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་གཞུང་གི་ཡི་གེ་དེ་ཚང་མ་བོད་ཡིག་ཐོག་ནས་བྱེད་དགོས་རེད། ལྷག་པར་དུ་གྲོས་ཚོགས་ནང་སུ་སྤྱི་འཐུས་ཡིན་ན་རེད། བཀའ་བློན་རྣམ་པ་ཡིན་ན་རེད། མར་བཀའ་མོལ་ཅིག་གནང་བའི་གཞུག་གུ་མཚམས་མཚམས་ཡང་ང་རང་ཚོ་མིང་ཚིག་ཁག་ཅིག་བོད་ཡིག་ཚིག་ནང་གནས་སྐབས་མེད་པ། འོ་ན་ཡང་བོད་སྐད་ཚིག་ཁག་ཅིག་ལམ་སང་མ་འདང་པ་འདྲ་ཡོང་གི་རེད་པ། དེ་འདྲས་བྱེད་དུས་ཚིག་གཞན་དག་ཅིག་བེད་སྤྱོད་བཏང་དགོས་ཀྱི་ཡོད་པ་ནས་ཐད་ཀར་བཏང་ཆོག་གི་མ་རེད། ཚོགས་གཙོ་བཀའ་འཁྲོལ་ཞུས་པའི་ཐོག་ནས་ཚོགས་གཙོ་མཆོག་བྱས་བྱས། ཨ་ནི་བཀའ་འཁྲོལ་ཞུས་པའི་ཐོག་ནས་གང་ལྟར་ཚིག་གཞན་དག་དེ་ད་བེད་སྤྱོད་བཏང་ག་སོ་རེད་བྱས་པའི་མི་ཤེས་གཞན་གྲོས་ཚོགས་ཁོ་རའི་ནང་ལ་བོད་སྐད་གཙང་མ་སྐྱོན་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལས་དོན་ཡང་ཚང་མ་བོད་ཡིག་ཐོག་ནས་བྱེད་དགོས་ཀྱི་རེད། ལགས། བྱས་ཙང་ང་ཚོས་ཡང་ད་ལྟ་གྲོས་ཚོགས་ཚོགས་གནང་པའི་སྐབས་ལ་ཡིན་པ་ཡིན་ན་ཚང་མ་ཐད་ཀར་རྒྱང་སྲིང་གནང་གི་ཡོད་རེད་པ། ད་ཕྱི་གསལ་ནང་གསལ་ཞེ་པོ་ཅིག་དེ་ཡིན་དུས་ག་ནས་དེ་འདྲས་བྱས་པའི་སྐབས་ལ་ཡིན་པ་ཡིན་ན་ཚང་མས་ཅིག་གིས་བོད་སྐད་སྐྱོན་ཡག་ད་དེ་འདྲས་ཅིག་ཡིན་དུས་དངོས་གནས་ཡང་བཙན་བྱོལ་གྱི་ད་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་གྲོས་ཚོགས་ཚོགས་གནང་སྟངས་དང་དེ་གའི་མང་པོ་ཅིག་གི་ཐོག་ནས་ཕྱོགས་གཅིག་ནས་ཡིན་པ་ཡིན་ན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་ཡིག་བོད་སྐད་བེད་སྤྱོད་མི་འདུག་ཅེས་བྱས་བཀའ་མོལ་ཅིག་ཡོང་གི་ཡོད་ལ། ད་བཙན་བྱོལ་གྱི་གནས་སྟངས་ཡིན་དུས་ཡུལ་གྲུ་མང་པོའི་ནང་ལོགས་ལ་གྱར་བསྡད་དུས་བོད་ཡིག་བོད་སྐད་དེ་ལས་བེད་སྤྱོད་ཉུང་ཉུང་ཞེ་པོ་ཅིག་རེད་པ། ཡིན་ནའི་སྤྱི་འཐུས་གྲོས་ཚོགས་ཚོགས་གནང་པའི་སྐབས་ལ་ཚང་མ་གཅིག་གིས་བོད་སྐད་སྐྱོན་ཡག་དང་ང་ཚོས་འདུག་སེ་ཡིག་ཆ་དེ་ཚོ་ཕར་ཚུར་འགྲེམས་སྤེལ་གནང་དུས་ཧ་ལམ་ཚང་མ་ད་བོད་ཡིག་ཡིན་ས་རེད་བསམ་གི། བྱས་ཙང་དེ་ཡིན་དུས་དེ་ཡིན་ནའི་ལས་ཡང་བོད་ཡིག་བེད་སྤྱོད་ཡོད་པའི་ཐོག་ལ་ང་རང་ཚོས་འདུག་སེ་མཐོང་དུས་ཁོ་རང་ནས་ཡང་སྤོབས་པ་འོས་པ་ཅིག་ཡོང་གི་ལ། ད་ད་རེས་ཡང་ཏག་ཏག་ནི་གྲོས་ཚོགས་ཀྱི་ད་དབུ་ཚུགས་ཀྱི་སྐབས་ལ་ཡིན་པ་ཡིན་ན་ཚོགས་གཙོས་ད་གསུང་བཤད་གནང་པའི་སྐབས་ལ་ཚོགས་འདུ་འདིའི་ཐོག་ལ་ལས་རིམ་གཙོ་བོ་འདི་ག་རེ་ག་རེ་ཡོད་པ་ཁག་འདི་གས་ཡང་ངོ་སྤྲོད་གནང་པ་བྱེད་ཀྱི་ཡོད། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་དྲུག་པའི་གི་ལས་རིམ་ནང་ལོགས་ལ་མདོ་སྟོད་སྤྱི་འཐུས་ཟུར་པ་ཚུལ་ཁྲིམས་བསྟན་འཛིན་དམ་པ་ཁོང་སྐུ་གཤེགས་རེད། ཁོང་གི་ཆེད་དུ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་འཁུར་ཡོད། ཨ་ནི་ཁོང་ལྟ་བུ་ཡིན་ན་ད་གྲོས་ཆོད་ནང་ལོགས་གསལ་གྱི་རེད། ལོ་18་ནས་ད་ཁོང་མ་གྲོངས་བར་ཟེར་ན་འགྲིག་གི་རེད། བོད་བསྟན་སྲིད་ཀྱི་ཆེད་དུ་ཞབས་འདེགས་ཞུ་མཁན་ཅིག་ཆགས་བསྡད་རེད། ཨ་ནི་ང་ཚོ་གྲོས་ཆོད་ནང་ལོགས་ལ་དེ་གསལ་པོ་ཡོང་གི་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་ད་ལས་རིམ་གལ་ཆེ་གཅིག་དེ་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཅིག་བཀོད་ཡོད་རེད། ད་དེ་སྔས་མ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཐེངས་མང་པོ་ཞུས་ཡོད་རེད། ད་ཕྱི་ལོ་2008ནས་ད་ལྟ་བར་དུ་བོད་ནང་གི་གནས་སྟངས་ཐོག་ལ་ཅིག་ཛ་དྲག་གི་གནས་སྟངས་ཐོག་ལ་དམིགས་བསལ་བགྲོ་གླེང་བྱས། ཨ་ནི་དེའི་ཐོག་ནས་འཛིན་སྐྱོང་གི་ནང་འདྲ་གྲོས་ཚོགས་ཀྱི་ཐོག་ནས་ནང་འདྲ་མང་ཚོགས་ཀྱི་ཐོག་ནས་ནང་འདྲ་ག་རེ་ཞུ་དགོས་ཡ་འདུག་དམིགས་བསལ་གྱི་དེའི་ཐོག་ལ་ཨ་ནི་ཁ་གསལ་པོ་ག་རེ་བཟོ་དགོས་ཡ་འདུག་དེ་འདྲ་གི་ཐོག་ནས་དེ་རིང་ང་ཚོ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་བཀོད་ཡོད་རེད། ཨ་ནི་དེའི་ཐོག་ལ་བཀུར་འོས་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་བཀའ་ཤག་རེད། ང་ཚོ་གོ་བསྡུར་དང་བགྲོ་གླེང་ཞིབ་ཚགས་པོ་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ལས་རིམ་གཞན་པ་གཅིག་ལ་ད་ལྟ་འཛིན་སྐྱོང་བཀའ་ཤག་བརྒྱུད་ནས་ཁྲིམས་སྒྲིག་གི་ལས་རིམ་ཁག་གཅིག་གཉིས་ཅིག་ཕེབས་སོང་། ཨ་ནི་དེའི་ཐོག་ལ་ང་ཚོ་ད་ལྟ་ཚོགས་ཆུང་གི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་དང་འབྲེལ་བ་ཡོད་མེད་དེའི་ཐོག་ནས་ད་ལྟ་ཞིབ་འཇུག་བྱེད་བཞིན་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ཁ་སང་དམངས་གཙོ་དུས་དྲན་ཐེངས་63པའི་ཐོག་ལ་ད་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་ལོགས་ལ་ཡོངས་གྲགས་གནང་བ་གཞིར་བཟུང་རེད། ད་ལྟ་ང་ཚོ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་དེ་ད་སྐབས་ལྔ་པའི་དེ་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་ལྔ་པའི་སྐབས་སུ་ང་ཚོ་གྲོས་ཆོད་བཞག་ནས་ད་ལྟ་གྲོས་ཆོད་དགོངས་དོན་གྱི་ཐོག་ནས་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་འགྲོ་བསྡད་ཡོད་རེད། འདི་ཨ་ནི་འཆར་ལོའི་གི་ཕྱི་ཟླ་2པའི་གི་ཟླ་མཇུག་ལ་ཨ་ནི་འཆར་ཟིན་དང་ལས་དོན་གཉིས་ཀ་སྐབས་དེ་དུས་ཕེབས་ཀྱི་རེད་ཟེར་ནས་དེ་གཅིག་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པ་འཛུགས་རྒྱུ་གི་གྲོས་ཆོད་ཅིག་བཀོད་ཡོད། དེ་ད་ནམ་རྒྱུན་ནང་བཞིན་འདྲ་བོ་ཅིག་ཆགས་བསྡད་རེད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ང་ཚོ་དེ་རིང་གྲོས་ཚོགས་ཀྱི་ཚོགས་དུས་དྲུག་པ་དེ་ད་ང་ཚོ་ནམ་རྒྱུན་བསམ་བློའི་ནང་ལོགས་ལ་ད་འཁོར་བསྡད་ཡ་ཅིག་ཕྱི་ཟླ་3པའི་གྲོས་ཚོགས་ཟེར་དུས་སྔོན་རྩིས་གྲོས་ཚོགས་འདྲ་བོ་ཅིག་ཕྱི་ཟླ་9པའི་གྲོས་ཚོགས་ཟེར་ལས་བསྡོམས་གྲོས་ཚོགས་ཟེར་ནས་ཁོ་མིང་དེ་ག་རང་བཏགས་བསྡད་ཀྱི་རེད། དེ་འདི་ད་ལྟ་བཀའ་བློན་ལྷན་ཁང་བདུན་གྱི་ལས་བསྡོམས་སྙིང་བསྡུས་འདི་སྙན་སྒྲོན་གནང་གི་རེད། ནི་ད་ག་ནང་བཞིན་གྱི་དེའི་སྔོན་དུ་སྤྱི་འཐུས་རྒྱུན་ལས་ལ་ལྷན་ཁང་ཁག་གི་ལས་བསྡོམས་རྒྱས་པ་དེ་ཚོ་གནང་ཟིན་པ་རེད། དེ་ལ་སྤྱི་འཐུས་རྒྱུན་ལས་ད་ང་ཚོ་སྡེ་ཚན་གསུམ་ལ་ཆ་བགོས་བྱས་ནས་འོ་དེ་གཟིགས། ནི་དེ་གཟིགས་ནས་ནི་དེའི་རྗེས་ལ་དོགས་འདྲི་དང་འོ་བསམ་ཚུལ་དེ་ཚོ་མར་རྒྱུན་ལས་ནང་ཁུར་ནས་ནི་རྒྱུན་ལས་ཀྱིས་གཏན་འབེབས་བྱས་ནས་འོ་འཛིན་སྐྱོང་བཀའ་ཤག་ལ་ཕར་ཕུལ། ཨ་ནི་དེ་ནས་འཛིན་སྐྱོང་བཀའ་ཤག་གིས་འོ་ལན་འདེབས་གསལ་བཤད་དེ་ཚོ་འདི་ཕེབས་ཀྱི་ཡོད་རེད། དེ་ནི་ང་ཚོ་གྲོས་ཚོགས་ཀྱི་ད་ལས་ཉིན་མང་ཆེ་གཅིག་དེའི་ཐོག་ལ་གཏོང་དགོས་ཡ་གནས་སྟངས་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ལགས། ད་སྤྱི་འཐུས་རྣམ་པ་ཚོའི་ལས་ཡུན་འདི་ལོ་ལྔ་ཆགས་ཀྱི་ཡོད་རེད་ལ། བཙན་བྱོལ་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་བོད་མི་ཚོས་འོས་ཤོག་འཕེན་པའི་ཐོག་ནས་ཨ་ནི་སོ་སོའི་ད་སྤྱི་འཐུས་འདི་བདམས་གནང་གི་ཡོད་རེད། བྱས་ཙང་ད་ལྟའི་ད་སྤྱི་འཐུས་རྣམ་པ་ཚོའི་གནས་སྟངས་འདི་ག་ཡང་ག་འདྲ་ཡིན་མིན་ཅིག་བསོད་རྡོར་ལགས་ཀྱིས་ང་ཚོར་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། སྤྱི་འཐུས་འདི་འདི་རེད་འདུག་བ་ལ། ད་རྒྱལ་བ་རིན་པོ་ཆེ་སྤྱི་ལོ་1959འི་ལོ་ལ་སྐུ་འཁོར་དང་བཅས་ནས་བཙན་བྱོལ་ལ་འབྱོར་བ་རེད། གཙོ་བོ་ལས་ཁུངས་ཆོས་དོན་ལས་ཁུངས་ནས་བྱས་བྱས་ལས་ཁུངས་ཁ་ཤས་ཅིག་དབུ་བཙུགས། ལྷག་པར་དུ་སྤྱི་ལོ་1960ཐམ་པའི་ལོ་ལ་རྒྱལ་བ་རིན་པོ་ཆེ་གིས་ད་ཅིག་གནས་མཆོག་རྡོ་རྗེ་གདན་ལ་མི་མང་59སྤྱི་ཟླ་12པའི་དེ་བ་ཅིག་དེ་ཡིན་པ་ཅིག་ལ་ཨ་ནི་མི་མང་མང་པོ་ཅིག་འཛོམས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་བཙན་བྱོལ་ནང་ལ་ཨ་ནི་ག་རེ་གཞུང་ད་སྐབས་དེ་དུས་ང་ཚོ་གཞུང་དགའ་ལྡན་ཕོ་བྲང་རེད་བ། དེ་བྱས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡང་འདི་ཨ་ནི་ཅིག་ད་མི་མང་གི་ད་དམངས་གཙོའི་ད་སྐབས་དེ་དུས་དམངས་གཙོ་ད་དེ་ཚོ་ཚིག་དེ་ཚོ་དེང་དུས་དེ་ཚོ་བེད་སྤྱོད་གཏང་གི་ཡོད་ན་མེད་ན་གང་ལྟར་ཡང་གཞུང་གི་དཔོན་རིགས་དེ་ཚོ་ཡང་མི་མང་གི་འཐུས་མིའི་ཐོག་ནས་ཡོང་དགོས་ཡ། སྔོན་མ་ཡིན་ན་མི་ད་ཕ་རྒྱུད་བུ་འཛིན་ད་ད་དེ་འདྲས་ཅིག་ང་རང་ཚོ་ཡོད་རེད་བ། ད་འདི་གས་དེ་རྒྱལ་བ་རིན་པོ་ཆེ་བོད་ལ་བཞུགས་དུས་ཁོ་རང་ནས་ཅིག་འགྱུར་བ་མང་པོ་ཞིག་བཏང་ཡག་གི་དགོངས་གཞི་ཡོད་རེད། དེ་ལས་དེ་ཨ་ནི་ལམ་ལྷོང་མ་ཕྱིན་ཙང་བཙན་བྱོལ་ལ་ཕེབས། ད་བཙན་བྱོལ་ལ་ཕེབས་ནས་གོང་དུ་ཞུས་པ་ནང་བཞིན་ཨ་ནི་60ཐམ་པའི་ལོ་ལ་59འི་ཕྱི་ཟླ་10དེ་གནས་མཆོག་རྡོ་རྗེ་གདན་མང་གི་ད་འཐུས་མིའི་ཐོག་ནས་ཡོང་དགོས་ཀྱི་འདུག་ཟེར་བཀའ་ཕེབས་པ་ནང་བཞིན་སྔ་དྲོའི་རིང་ག་སྐབས་དེ་དུས་ད་ང་རང་ཚོ་ཆོལ་ཁ་གསུམ་ནས་འཐུས་མི་གསུམ། ཨ་ནི་ཆོས་བརྒྱུད་བཞི་ནས་འཐུས་མི་རེ་རེ་བྱས་བྱས་ཨ་ནི་མི་མང་རང་ནས་འདེམས་བསྐོ་བྱས་པའི་མི་13ཅིག་ཨ་ནི་སྤྱི་ལོ་1960ཐམ་པ་ཟླ་བ་9པའི་ཚེས་པ་2ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་འདུག་བྱས་བྱས་ཨ་ནི་ད་ལྟ་ང་རང་ཚོ་བཙན་བྱོལ་ནང་ལ་དམངས་གཙོའི་དུས་ཆེན་ཟེར་དེ་དེ་བྱེད་དུས་ཙམ་པ་འོ་དེ་ཨ་ནི་དེ་ཡང་སྐབས་དེ་དུས་ད་མི་མང་གི་ཐད་ཀར་འདེམས་བསྐོ་བྱས་པའི་འཐུས་མི་13བྱས་བྱས་ད་འདི་ག་ད་ལྟ་སྐབས་དང་པོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཞུ་གི་ཡོད་རེད། འོ་དེ་ནས་བྱས་བྱས་ནས་བཙན་བྱོལ་ནང་དུ་ད་མི་མང་གི་ཐད་ཀར་འོས་འདེམས་བྱས་པའི་འཐུས་མི་རིམ་པས་རིམ་པས་ལོ་གསུམ་ནས་བྱས་འདུག་བྱས་བྱས་འཐུས་མིའི་རིམ་པ་ཡང་འཕར་བ། དེ་ན་བུད་མེད་ཀྱི་ས་མིག་ཡང་ཡོད་པ། ཨ་ནི་ཆོས་ལུགས་ཡང་འཕར། ད་དེ་འདྲ་སེ་བྱས་ནས་མཐའ་མ་མཐའ་མ་དེ་སྤྱི་ལོ་1991ལོ་ལ་ཨ་ནི་ད་སྤྱི་འཐུས་སྐབས་10པ་དེ་གས་དེ་ཨ་ནི་ཕར་ཅིག་མཚམས་བཞག་ནས་མི་འགྲོ་རེད། སྤྱི་འཐུས་ཀྱི་གྲངས་འབོར་རེད་དེ་བྱས་བྱས་དངོས་སུ་ད་སྐབས་91 སྐབས་11པ་ནས་བྱས་ད་དངོས་སུ་ད་དེང་དུས་ཀྱི་དམངས་གཙོའི་ལམ་ལུགས་ཨ་ནི་སྤྱི་འཐུས་ལྷན་ཁང་དེ་ད་ཁྲིམས་བཟོ་ལྷན་ཁང་ཟེར་ད་དེ་ནས་ཆགས། ཨ་ནི་དེ་ནས་བྱས་ད་ད་ལྟ་བར་དུ་སྐབས་17པ་འོ་འདུག་སེ་བྱས་བྱས་ད་91ནས་བྱས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལོ་ལྔ་ལྔ་ད་ད་ལྟའི་ཚགས་ལ་ཆ་བཞག་པ་ཡིན་ན་ད་ང་རང་ཚོ་དམངས་གཙོ་དེ་ཡང་60ཐམ་པའི་ལོ་ནས་བྱས་འདུག་སེ་གསར་པ་ཅིག་གོམ་པ་བརྒྱབ་ཡོང་དུས་ཙམ་པ་ང་རང་ཚོ་ཉམས་མྱོང་ཡོད་མ་རེད། ཆ་རྐྱེན་ཡོད་མ་རེད། གང་ཅིའི་ཐོག་ནས་ཨ་ནི་གོམ་པ་རིམ་སྤོས་བྱས་བྱས་ཡར་རྒྱས་འཕེལ་རྒྱས་དེ་འདྲས་ཕྱིན་ནས་ད་ད་ལྟར་བར་དུ་བྱས་ན་སྤྱི་འཐུས་45། སྤྱི་འཐུས་45དེ་ཡང་ཡོང་ཁུངས་དེ་ཨ་ནི་ཆོལ་ཁ་གསུམ་ནས་སྤྱི་འཐུས་གསུམ་རེ་གསུམ་རེ། ད་ཆོལ་ཁ་གསུམ་ན་ངེས་པར་དུ་ཨ་ནི་ཆོལ་ཁ་རེ་རེ་ན་བུད་མེད་ཀྱི་ས་མིག་གཉིས་ཅིག་ཡོད་པ། ཆོས་བརྒྱུད་ཆེན་པོ་ད་ལྔ་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཆེན་པོ་ལྔ་ནས་འཐུས་མི་གཉིས་གཉིས། དེ་ནས་བྱས་ང་རང་ཚོ་ཅིག་བོད་པ་མང་ག་ལ་གང་འཚམ་ཞིག་ད་ཅིག་ཕྱི་རྒྱལ་ཁག་ལ་འདུག་སེ་གྱར་བསྡད་ཡོད་རེད། ཕྱི་རྒྱལ་ཁག་ནང་ལས་ང་རང་ཚོ་ད་ཕྱི་རྒྱལ་རྒྱལ་ཁབ་ག་ལ་གང་འཚམ་ན་བོད་པ་ཡོད་དུས་ཙམ་པ་ཨ་ནི་ཕྱི་རྒྱལ་གྱི་ད་འཛམ་བུ་གླིང་གི་ད་ག་ས་རུ་ཡུལ་གྲུ་ནང་ནས་བོད་པའི་ད་ཅིག་མང་ས་མང་ས་ཡང་རིམ་པས་རིམ་པས་ཕོ་བ་གི་གྲངས་འབོར་དུ་འཕར་ཡོང་དུས་ཙམ་པ་བོད་མིའི་སྐུ་ཚབ་ཕོ་བ་འདི་བྱེད་ཡ་ལ་དཔེ་ཆ་བཞག་ན་བྱང་ཨ་རི་དང་ལྷོ་ཨ་རི་ཁུལ་ནས་ད་སྤྱི་འཐུས་སྔོན་མ་ཡིན་ན་གཅིག་ཙམ་རེད། ད་ད་ལྟ་གཉིས་གཉིས། ཨ་ནི་དེ་ནས་ཡུ་རོབ་ཡང་སྤྱི་འཐུས་གཉིས། ད་ཨེ་ཤེ་ཡ་རྒྱ་བལ་འབྲུག་གསུམ་ཕར་ཕུད་པའི་ད་ཨོ་སི་ཁྲུ་ལི་ཡ་རེད། ཉི་ཧོང་རེད། ཐེ་ཝན་རེད། ནིའུ་ཛི་ལན་རེད། ད་དེ་ཚོ་དེ་ཡང་ཡོ་རོབ་དང་བྱས་ན་ཏོག་ཙམ་བོད་པ་དེ་གི་གྲངས་འབོར་ཉུང་ངུ་ཡོད་དུས་ཙམ་པ་ཨ་ནི་ཨེ་ཤེ་ཡ་ཁུལ་གྱི་ནས་ཨ་ནི་སྤྱི་འཐུས་གཅིག་འོ་དེ་འདྲ་ཆགས་རྗེས་ད་སྤྱི་འཐུས་45ཆགས་པ་རེད། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཐད་བསྐོས་གནང་ཡག་གི་དེ་འདྲ་ཡོད་རེད་ལ། ད་དེ་ཚོ་ཚང་མ་མེད་པ་བྱས་རྗེས་ད་45དེ་ཐད་ཀར་ཨ་ནི་ཆོས་བརྒྱུད་སོ་སོ་སོ་ཡིན་ན་རེད། ཆོལ་ཁ་སོ་སོ་ཡིན་ན་རེད། ཨ་ནི་ཕྱི་རྒྱལ་ཁག་ཡིན་ན་སོ་སོ་སོའི་གནས་སྡོད་ནས་བོད་པ་ལོ་18ལོན་པ་ཨ་ནི་དཔྱ་ཁྲལ་ལག་དེབ་ཡོད་མཁན་གྱི་བོད་མི་མི་རེ་ངོ་རེ་འོས་བླུག་ཡག་གི་ཐོབ་ཐང་། ཨ་ནི་བོད་པ་རང་ལོ་སོ་སོ་25ཟིན་ནས་ཨ་ནི་དེ་སྒང་ལ་ཆ་རྐྱེན་ག་ལ་གང་འཚམ་ཁ་ཤས་ཤོར་དེ་ག་ཡིན་ན་ཨ་ནི་འོས་ནང་ཞུགས་པ་ཡིན་ནའི་ཐོབ་ཐང་ཡོད་པ། ད་གང་ལྟར་ཡང་ང་རང་ཚོ་བོད་པའི་སྔོན་མ་ཁ་རྒྱུན་ལ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མི་འདུག་ད་ད་ལྟ་བར་སྤྱི་འཐུས་རྣམ་པ་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། སོ་སོ་འཇོན་ཐང་ནུས་པ་དེ་འདྲ་ཡོད་པ་ཡིན་ན་འོས་ནང་ལངས་བྱས་མི་མང་གི་རྒྱབ་སྐྱོར་ཐོབ་པ་ཡིན་ན་འོ་ད་སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། ཆགས་ཡ་ད་དེ་འདྲ་དེང་དུས་ཀྱི་དམངས་གཙོའི་རྒྱལ་ཁབ་དང་ཆ་འདྲ་བ་རེད། ད་ང་རང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ཁོ་རང་དཔག་པའི་དམངས་གཙོ་རང་ཆགས་བསྡད་པ་རེད། ལོང་། ད་གྲོས་ཚོགས་ཚོགས་གནང་པའི་སྐབས་ལ་ཡིན་པ་ཡིན་ནའི་ལས་འཛིན་སྐྱོང་བཀའ་ཤག་ལ་དྲི་བ་ཕུལ་གནང་ཡ་དང་འཛིན་སྐྱོང་བཀའ་ཤག་ནས་མར་ལན་འདེབས་གནང་ཡ་ད་འདི་ཡིན་ནའི་ལས་ད་ཚང་མའི་ལས་འགན་ཅིག་གི་ཆགས་ཡོད་རེད་བ། བྱས་ཙང་གྲོས་ཚོགས་ཚོགས་གནང་པའི་སྐབས་ལ་དྲི་བ་དང་ལན་འདེབས་གནང་ཡ་གསལ་བཤད་གནང་ཡ་སོགས་པའི་ད་གོ་སྐབས་དང་དུས་ཚོད་སྟངས་འཛིན་གནང་ཡ་དེ་ཚོ་ཡང་ག་འདྲ་ཅིག་གི་ཡོད་རེད་ལོ། རེད། ད་དེ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་འདུའི་འགྲོ་ལུགས་ཀྱི་དང་ལས་དོན་བྱེད་ཕྱོགས་ཀྱི་ད་ང་ཚོ་སྒྲིག་གཞི་མང་པོ་ཡོད་རེད། ཚོགས་དྲུང་ལས་ཁུངས་ཡིན་ན་ཚོགས་དྲུང་ལས་ཁུངས་ཀྱི་སྒྲིག་གཞི་ཡོད་རེད། དམངས་གཙོའི་ལུང་པ་ཡིན་ན་ཡང་དམངས་གཙོ་བྱས་ན་འདྲ་མ་འདྲ་བྱེད་ཆོག་ཡ་ཡོད་མ་རེད། ག་རེ་བྱེད་ཡོད་མ་རེད། ཁོ་རང་དཔག་པའི་ཡང་ཁྲིམས་དང་ལུགས་སྲོལ་གྱི་ཐོག་ནས་ཅིག་བསྐྱོད་དགོས་ཀྱི་ཡོད་རེད་པ། ཨོ་སྒྲིག་གཞི་མང་པོ་ཞེ་དྲག་ཡོད་རེད། སྒྲིག་གཞི་དང་མཐུན་པའི་ཐོག་ནས་ཨ་ནི་འདི་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་རེད། བཀའ་ཤག་ནས་ཕྱག་ལས་ག་རེ་གནང་པ་ཡིན་ནའི་གཅིག་སྲིད་སྐྱོང་དངོས་གནས་ཡིན་པ་ཡིན་ན་ད་འཛིན་སྐྱོང་གི་རྒྱལ་ཁབ་ཅིག་གི་ཡིན་ན་ད་གང་ལྟར་སྲིད་འཛིན་དེ་འདྲས་ཅིག་རེད། ད་དམར་ཤོག་ཚོགས་པར་བྱས་ན་ད་འདི་ལས་མཐོ་ཡོད་མ་རེད། ད་དེའི་དྲི་བ་བཏང་བྱེད་མཁན་སུ་ཕོད་ཡག་ཁོ་རང་ཡོད་མ་རེད་བ། གཅིག་སྡུད་རིང་ལུགས་ཡིན་ན། ད་ང་རང་ཚོ་ཡིན་ན་དམངས་གཙོའི་ལུང་པ་ཡིན་པ་ཡིན་ན་ད་གང་ལྟར་འཛིན་སྐྱོང་ཡིན་པ་ཡིན་ན་གྲོས་ཚོགས་འགན་འཁྱེར་དགོས་ཀྱི་ཡོད་རེད་བ། གྲོས་ཚོགས་ཀྱི་འཐུས་མི་དེ་དྲི་བ་ཡོང་གི་རེད། དེ་གང་ལྟར་དྲི་བ་ག་རེ་འབྱོར་པ་ཡིན་ནའི་ད་དེ་འགན་འཁུར་བའི་ཐོག་ནས་ལན་འདེབས་གནང་དགོས་ཀྱི་ཡོད་རེད། ལན་འདེབས་ཡང་ང་རང་ཚོ་མི་སྔོན་མ་ཡིན་ན་བོད་པ་ཚོ་ལགས་སོ་ལགས་སོ་ཞུ་མཁན་གྱི་ཅིག་རེད། ད་དེང་སང་ཡིན་ན་ང་རང་ཚོ་ཕྱི་ནང་གི་ཤེས་ཡོན་གཉིས་དང་གཉིས་འཛོམས། དེང་དུས་ཀྱི་སྤྱི་ཚོགས་ཀྱི་འགྲོ་ལུགས་འདི་འདྲ་བྱས་ནས་ད་ལགས་སོ་ལགས་སོ་གི་དུས་ཚོད་ད་ཕར་ཡོལ་ཚར་ནས། ཨ་ནི་ཁྲིམས་དང་ལུགས་ཨ་ནི་དེ་འདྲས་ཀྱི་དང་མཐུན་ནས་ཐོག་ནས་དྲི་བ་ག་རེ་བྱུང་བ་ཡིན་ན་དེ་ད་འགན་འཁུར་བའི་ཐོག་ནས་ལན་སྐྱོན་དགོས་ཀྱི་ཡོད་རེད་ལ། ད་ལྟ་ད་དེ་འདྲས་ཀྱི་ལམ་ལུགས་དང་འགྲོ་སྟངས་ཤིག་ཆགས་བྱས་ད་གང་ལྟར་ཞིབ་ཚགས་པོ་མང་པོ་ཅིག་དཔེ་མཚོན་ཞུས་པ་ཡིན་ནའི་ཚར་ཡག་མི་འདུག་རེད་རེད་རེད། དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་འདིའི་སྐབས་ལ་ཡིན་པ་ཡིན་ན་འཛིན་སྐྱོང་བཀའ་ཤག་ནས་སྔོན་ལ་ཅིག་གི་སྔོན་རྩིས་འདུག་སེ་མར་ཞུས་གནང་པའི་སྐབས་ལ་ཡིན་ནའི་ལས་ཕྱག་ལས་དེ་གས་དེ་གས་གནང་གི་ཡིན་གསུང་གི་ཡོད་རེད། ཡང་ལས་བསྡོམས་ཀྱི་ སྐབས་ལ་ཡིན་ན་ཕྱག་ལས་གནང་ཐུབ་ཡོད་དམ་མེད་དང་འདི་གས་ཀྱི་ཐོག་ལས་ཨ་ནི་སྤྱི་འཐུས་རྣམ་པས་དྲི་རྩད་གནང་ཡ་དང་ཡང་མ་བཏང་པ་ཡོད་པ་ཡིན་ན་འདི་གའི་ཐོག་ལ་བཏང་མེད་པ་འདི་གའི་རྒྱུ་མཚན་བཀའ་འདྲི་གནང་ཡ་དེ་འདྲས་མང་པོ་ཅིག་གནང་གི་ཡོད་རེད། ད་ཡིན་ནའི་ལས་ད་རེས་ཡང་ཚོགས་འདུ་ད་དབུ་འཛུགས་གནང་པའི་སྐབས་ལ་ཚོགས་གཙོས་དམིགས་བསལ་ཚང་མས་ད་ཡ་རབས་སྤྱོད་བཟང་དང་ལྡན་པའི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་དང་ལས་འགན་ཡག་པོ་ཅིག་དགོས་འདི་གལ་ཆེན་པོ་ཡིན་པའི་ཐོག་ནས་འབོད་སྐུལ་གནང་པ་ཅིག་ཡོད། དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ད་ལས་རིམ་སྐྱོང་པའི་སྐབས་སུ་གྲོས་ཚོགས་ནང་གི་ལས་དོན་ཡིན་ན་འདྲ་སྤྱི་ཚོགས་ནང་གི་གླེང་སློང་ཡིན་ན་འདྲ་ད་དེ་གླེང་དགོས་དང་མ་དགོས་གླེང་སློང་བྱེད་དགོས་དང་མ་དགོས་དེ་གླེང་ན་ཕན་ཐོགས་འདུག་མི་འདུག་དེ་བཀུར་འོས་སྤྱི་འཐུས་རྣམ་པ་དང་འཛིན་སྐྱོང་སོ་སོ་དགོངས་པ་བཞེས་རེད། གླེང་བ་ཡིན་ན་ཡང་ད་དེ་ཅིག་སྡིགས་ར་ལྟ་བུ་དང་ཟུར་ཟ་ལྟ་བུ་ཚིག་རྩུབ་དང་ཁ་ངན་དང་ཁོང་ཁྲོ་དང་ང་རྒྱལ་གྱི་དེ་འདྲའི་གི་རྣམ་པ་དེ་མ་ཐོན་པ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོ་ལ་རིག་གཞུང་བཟང་པོ་ཅིག་ཡོད་རེད། སོ་སོ་གི་རྒྱུ་མཚན་ཡོད་པ་ཡིན་ན་ག་རེ་ཡིན་ན་གསུང་ཆོག་གི་རེད། གསུང་ཡག་གི་གོ་སྐབས་ཡོད་རེད། རྒྱུ་མཚན་མེད་པའི་ཐོག་ནས་ཅིག་འཛིན་སྐྱོང་ལ་ཡིན་ནའང་འདྲ་ཨ་ནི་གྲོས་ཚོགས་འཐུས་མི་ནང་ཕན་ཚུན་ཡིན་ནའང་འདྲ་དེ་འདྲའི་གི་ཟུར་ཟ་འདྲ་བོ་བྱེད་བསྡད་པ་ཡིན་ན་ང་ཚོ་རིག་གཞུང་ཁོ་རང་ལ་ཉམས་ཆག་འགྲོ་གི་འདུག་ཆེ་མཐོང་ཁོ་རང་ཉམས་ཆག་འགྲོ་བསྡད་ཀྱི་གནས་སྟངས་ཆགས་བསྡད་རེད། གྲོས་ཚོགས་ཀྱི་ཆེ་མཐོང་ཡིན་ན་འདྲ་གྲོས་ཚོགས་ཀྱི་ཐག་བཅད་ཡིན་ན་འདྲ་ཚོགས་གཙོ་གཉིས་གཅིག་པུ་ལ་འགན་ཡོད་མ་རེད། གྲོས་ཚོགས་ཀྱི་འཐུས་མི་ཚང་མ་ལ་འགན་ཡོད་རེད་བ། དེ་འདྲ་ནས་ཚང་མས་དགོངས་པ་བཞེས་ནས་གྲོས་ཚོགས་ཀྱི་ཆེ་མཐོང་ཡིན་ན་འདྲ། ད་གྲོས་ཚོགས་ཟེར་དུས་བཙན་བྱོལ་གྲོས་ཚོགས་ཟེར་ད་ང་ཚོ་བོད་མི་སྤྱི་འཐུས་ལྷན་ཚོགས་ལབ་དགོས་རེད་བ། དེ་བོད་མིའི་སྤྱི་ཚོགས་ཀྱི་ད་མེ་ལོང་ལྟ་བུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། མི་མང་པོ་ཅིག་དེ་ངོས་འཛིན་བྱེད་དགོས་རེད། ད་དེ་ལ་དོ་སྣང་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་མིའི་སྤྱི་ཚོགས་ཙམ་མ་རེད། ང་ཚོ་དང་འབྲེལ་བ་ཡོད་ཆོག་ང་ཚོ་དང་འབྲེལ་བ་མེད་ཆོག་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་ཞུ་གཏུག་གི་ལས་འགུལ་དེ་འདྲ་སྤེལ་དུས་གནད་ཡོད་མང་པོ་ཅིག་གིས་དོ་སྣང་བྱས་ནས་ཅིག་གནད་དོན་མང་པོ་ཅིག་ཚུར་དེ་འདྲ་གསུངས་ཡོང་གི་འདུག་བ། དེ་དོ་སྣང་བྱེད་མཁན་ཞེ་པོ་ཅིག་ཡོད་རེད། འདི་ནི་དོ་སྣང་བྱེད་མཁན་དེ་ལས་ཅིག་ཐུགས་ཕན་གསོས་ཡ་ཅིག་དང་ཅིག་ང་ཚོ་གི་གནས་སྟངས་གནས་བབ་འདི་འདྲ་རེད་ཤག་བསམ་ཡ་གི་ཅིག་གནས་ཚུལ་འདྲ་མ་སོང་ན་ཆ་ཚང་ཡ་ཅིག་ཕར་སྤྲད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ཡིན་ན་ཡང་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་སྤྱི་ཚོགས་ཟེར་ཡ་དེ་སྤྱིར་བཏང་ང་ཚོ་གལ་ཆེན་པོ་རེད། ཡིན་ན་ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཞེ་པོ་ཅིག་ད་ཤོག་ཁག་འདྲ་བོ་ཅིག་དེ་འདྲའི་རྣམ་པ་ཐོན་བསྡད་ན་ཡག་པོ་རྩ་ནས་མ་རེད་བསམ་གྱི་འདུག་ད་བར་སྐབས་ཅིག་ནས་ང་ཚོ་དེ་འདྲ་ཡོང་བསྡད་ཀྱི་འདུག་ང་རང་ཚོ་འདི་ཆབ་སྲིད་ཀྱི་གནས་བབ་རྩ་བ་ཉིད་ནས་བརྩི་ཐུབ་ཀྱི་མ་རེད། ང་ཚོ་མི་འབོར་ཡོད་མ་རེད། ང་ཚོ་དཔལ་འབྱོར་གནས་བབ་ཡོད་མ་རེད། ང་རང་ཚོ་འདི་མིའི་ལུང་པ་ལ་བསྡད་བསྡད་ཀྱི་ཡོད་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་གཅིག་ལ་གཅིག་བརྟེན་གྱི་ཐོག་ནས་གནས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ང་ཚོ་གནས་བབ་དེ་བསམ་བློ་བཏང་ནས་མི་ཚང་མས་ཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་ནས་ང་ཚོ་ཆོལ་ཁ་གསུམ་ལྟ་བུ་མཚོན་པ་ཡིན་ན། སྐྱིད་ན་མཉམ་སྐྱིད། སྡུག་ན་མཉམ་སྡུག་ཡིན་ད། དུས་དང་རྣམ་པ་ཀུན་ཏུ་མ་གཏོགས་པའི་དེ་ལས་སྡེ་ཚན་དང་ཅིག་ཆ་བགོས་འདྲ་བོ་བྱས་ནས་བྱས་བསྡད་ན་ཕན་ཐོགས་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྒྲུབ་པ་ཡིན་ན་ཏན་ཏན་ང་ཚོ་ཏོག་ཙམ་ཅིག་སོ་སོ་གི་འདོད་པ་མ་ཁེངས་པ་ཡོང་སྲིད་ཀྱི་རེད། ཡོང་སྲིད་ཀྱི་རེད། དེ་ཡང་ཁོ་འདོད་པ་མ་ཁེངས་པ་ཡོང་སྲིད་པ་དེ་ལ་ཡང་སོ་སོས་བསམ་བློ་བཏང་ནས་འདོད་པ་ཁེངས་པ་བཟོ་ཆོག་གི་རེད་བསམ་གྱི་འདུག་རྒྱལ་སྲས་ཞི་བ་ལྷ་གིས་གསུངས་ཡོད་རེད་པ། གལ་ཏེ་སྐྱེས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་སྐྱེས་སུ་ཡོད་ན་ནི་དེ་ལ་མི་དགའ་བྱེད་ཀྱི་ཕན་ཟེར། སྐྱེས་སུ་ཡོད་པའི་གི་ལས་ཀ་ཅིག་ཡོད་པ་ཡིན་ན་དེ་ལ་ང་ཚོ་རེ་བ་རྒྱབ་ཆོག་གི་རེད་པ། སྐྱེས་སུ་མེད་པའི་གི་གནས་བབ་ཡིན་ན་དེ་རེ་བ་བརླག་འགྲོ་གི་རེད། དེ་ཚོའི་གི་བསམ་བློ་བཏང་ནས་ཀྱི་སོ་སོའི་རིག་གཞུང་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ཀྱི་གནས་བབ་དེ་ཡང་གོང་མཐོར་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཤོས་རེད་ཤག་དེ་ཡིན་དུས་ད་ང་ཚོ་སྒྲིག་འཛུགས་རེ་རེ་སྤྱི་ཚོགས་ནང་ལོགས་ལ་ཀྱི་ང་ཚོ་ཀྱི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་སེམས་འཚབ་བྱེད་ཀྱི་འདུག་དེ་ཡིན་དུས་དེ་ཚོ་དེ་ང་ཚོ་ཕྱོགས་ཡོངས་ཀྱི་ཐོག་ནས་དགོངས་པ་བཞེས་ནས་ང་ཚོ་གནས་བབ་དེ་སོར་ཆུད་ཐུབ་དགོས་ཡ་སྔར་ལས་ལྷག་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ལ་བཀུར་འོས་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་བཀའ་ཤག་གི་ལན་འདེབས་གསལ་བཤད་རེད། ཁ་ཤས་ཀྱིས་སྤྱི་ཚོགས་ནང་ལོགས་ལ་སྐྱེ་སྟོབས་བྱས་ནས་ཨ་ནི་ཅིག་དཔེ་དེ་སོ་སོ་གི་འདོད་པ་གང་ཡོད་འདྲ་བོ་བྱས་ནས་དེ་ལ་ད་དྲ་མཚམས་དེ་འདྲ་ནས་བཏང་ཨ་ནི་ཅིག་ཁ་ངན་བཤད་སྡིགས་ར་བཏང་ཞེ་པོ་ཅིག་དེ་འདྲས་གནང་བསྡད་ཡ་གི་དེ་འདྲས་གོ་ཡོང་གི་འདུག་དེ་ཚོ་དེ་རྩ་བ་ཉིད་ནས་མ་གནང་ཟེར་ཞུ་ཡ་ཡིན། དེ་ཚོ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཚོ་གི་གྲོས་ཚོགས་ལས་རིམ་ལ་རྩ་བ་ཉིད་ནས་ཕན་ཐོགས་མི་འདུག་དེ་རྣམ་པ་ཚོ་ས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 ོ་འགན་བཞེས་ནས་རྣམ་པ་ཚོ་མདུན་ལམ་དེ་བསམ་བློ་གཏོང་ཐུབ་ན་དེ་བས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། ཨ་ནི་གྲོས་ཚོགས་ལ་དེ་གི་ཕན་ཐོགས་ཀྱི་རེད་པ། དེ་མ་གཏོགས་གྲོས་ཚོགས་ཀྱི་བཀའ་མོལ་ཚང་མ་སྲང་ལམ་གྱི་སྐད་ཆ་འདྲ་བོ་བཟོས། སོ་སོ་དེ་ལས་ལྷག་འདྲ་བོ་ཅིག་དཔེ་དེ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་བཤད་ནས་དེ་འདྲས་ཡོང་གི་འདུག་བ། དེ་ཅ་ཅ་ཅ་ནོར་དེ་རེད་བསམ་གྱི་འདུག་གྲོས་ཚོགས་ཀྱི་འཐུས་མི་རྣམ་པ་འཛིན་སྐྱོང་བཀའ་ཤག་རེད། དེ་མང་ཚོགས་ཀྱི་འོས་འདེམས་བྱས་ནས་ཡར་ཡོང་ཆོག་ཅིག་མ་གཏོགས་དེ་ག་དེ་གནམ་ནས་བབས་ས་ནས་བཤད་ཆོག་གང་ཡང་མ་རེད་བ། མི་མང་དང་འབྲེལ་བ་ཡོད་རེད། མི་མང་དང་བློ་ཉེ་བའི་ཐོག་ནས་འབྲེལ་བ་ཡོད་རེད། དེ་ཧ་གོ་དགོས་རེད་བ། དེ་ལ་རིན་ཐང་ཅིག་བཞག་དགོས་རེད་བ། མ་གཏོགས་མི་མང་ཁ་ཁ་གྲོས་ཚོགས་ཁ་ཁ་འདྲ་བོ་ནི་དེ་འདྲའི་གི་བསམ་བློ་བཏང་བསྡད་ན་ག་པར་ཡོང་དགོས་རེད། རྨོངས་རྟུལ་གྱི་ལྟ་གྲུབ་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མ་རེད་བ། དེ་འདི་ཚོ་ཐོག་ལ་མང་ཚོགས་ཡིན་ནའང་འདྲ་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ནའང་འདྲ་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་ཟེར་ནས་དེ་གཅིག་ཞུ་ཡ་ཡིན། ལོང་། བྱས་ཙང་ཡང་གྲོས་ཚོགས་འཚོགས་པའི་སྐབས་ལ་ད་ལྟ་འདི་གའི་ཚང་མ་ཡིན་པ་ཡིན་ན་ཐད་ཀར་རྒྱང་སྲིང་གནང་གི་ཡོད་དུས་ད་ཐད་ཀར་མཇལ་ཡག་ཅིག་ཡོད་རེད། བརྙན་འཕྲིན་གྱི་ལམ་ནས་དྲ་ལམ་ཐོག་ནས་ཡིན་ནའི་མཇལ་ཡག་ཡོད་རེད། ད་ཡིན་ནའི་བོད་ནང་ལོགས་ལ་ད་དེའི་གོ་སྐབས་དེ་ཡོད་མ་རེད། དྲ་རྒྱ་དང་དེ་གའི་མང་པོ་ཅིག་ལ་བཀག་སྡོམ་དམ་པོ་ཅིག་རེད། ད་བཙན་བྱོལ་ནང་ལོགས་ལ་རང་དབང་ལུང་པའི་ནང་ཡིན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལ་གྲོས་ཚོགས་ཚོགས་གནང་གི་ཡོད་ནའི་ལས་སོ་སོ་ས་ཕྱོགས་ག་པར་ཡོད་པ་ཡིན་ནའི་ལས་ཐད་ཀར་དེ་གའི་ནང་ལོགས་ལ་ཅིག་གི་རྒྱུས་མངའ་ཤེས་རྟོགས་ གནང་ཡག་གི་གོ་སྐབས་འདི་ཡོད་བསྡད་པ་ཅིག་རེད། བྱས་ཙང་འདི་ཡིན་དུས་ག་ནས་ཡང་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོས་འཛིན་སྐྱོང་བཀའ་ཤག་ལ་དྲི་བ་ཕུལ་གནང་ཡག་དེ་གས་ཀྱི་ཐོག་ནས་ཡང་ཕན་ཚུན་རྩོད་པ་དེ་འདྲ་ཡོང་གི་འདུག་ཨ། ད་སྤྱི་འཐུས་ནང་ཁུལ་ལ་རྩོད་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་མང་པོ་ཅིག་དེ་ཅིག་གི་དམངས་གཙོའི་ཡུལ་གྲུ་མང་པོའི་ནང་ལོགས་ལ་གྲོས་ཚོགས་ཚོགས་གནང་པའི་སྐབས་ལ་མཚམས་རེ་རྦད་དེ་ཐ་ན་ཅིག་གྲོས་ཚོགས་འགའ་ཤས་ནང་ལག་པ་བཀྱག་རེས་སྐོར་བརྩི་བའི་གནས་ཚུལ་དེ་འདྲ་ཡོང་གི་འདུག་ད་ཡིན་ནའི་ལས་ང་རང་ཚོའི་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་གྲོས་ཚོགས་ཚོགས་གནང་པའི་སྐབས་ལ་ཕར་ཚུར་ཡང་ཅིག་གི་བཀའ་མོལ་གནང་རེས་འདྲ་ཡོང་གི་ཡོད་ཀྱི་རེད་བ། འོ་དེ་ཡོང་དང་ཡོང་། ཨ་ནི་གང་ཡིན་ཟེར་ན་ད་གཅིག་དེའི་ནང་ལོགས་ལ་མང་པོ་ཅིག་སྐོར་ལས་དོན་འབྲེལ་བའི་ཐོག་ནས་རེད། དེ་ཡིན་དུས་ཙམ་པ་ཕར་ཚུར་ཅིག་ཡང་བཀའ་མོལ་གནང་ཕྱོགས་ཀྱི་ཐོག་ནས་ཡང་ཞུ་ཡ་སོ་རོ་ར་དེ་འདི་འདྲའི་ཐོག་ནས་ཏོག་ཙམ་ཏོག་ཙམ་ཡོང་གི་འདུག་བ། དེ་ཡོང་དུས་ཙམ་པ་ད་གང་ཡིན་ཟེར་ན་ད་དེའི་ཐོག་ལ་ཨ་ནི་ཡང་ཚོགས་གཙོས་སྟངས་འཛིན་གནང་དགོས་ཡ་དེ་ཚོ་གོ་གནང་ཡ་དེ་ཚོའི་ཐོག་ལ་ཏག་ཏག་ཅིག་ཚོགས་གཙོས་ཡང་ཡིན་ནའི་རེད། ཡང་ཅིག་བཀའ་མོལ་གནང་མཁན་ཡིན་ནའི་རེད། ཡང་ཏག་མ་བསྡད་དགོས་དུས་ཙམ་པ་ཨ་ནི་གཞན་དག་ཅིག་གིས་ཡང་ཕྱག་ཡར་བརྐྱངས་བྱས་ལས་རིམ་རྣམ་གཞག་ཞུས་བྱས། ཨ་ནི་ལས་རིམ་རྣམ་གཞག་དེའི་ཐོག་ནས་ཚོགས་གཙོ་ཡིན་ནའི་གཙོ་སྐྱོང་བྱས་ཐོག་ལ་ཨ་ནི་དེ་འགྲིག་གི་མི་འདུག་ཟེར་ཡང་སྤྱི་འཐུས་རྣམ་པ་ཚོས་དེ་བྱེད་ཡ། ཨ་ནི་སྒྲོལ་དཀར་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་གྱི་ཨ་ནི་ཕན་ཆོད་ཀྱི་བཀའ་མོལ་གསུང་སྟངས་འགྲིག་གི་མི་འདུག་གང་ལྟར་ཡང་འདི་ཚོ་ཡང་གཅིག་དམངས་གཙོ་རང་དབང་སོ་སོ་ཐོབ་ཐང་ཅིག་ཡོད་པའི་ཐོག་ནས་ག་རེ་ལས་རིམ་རྣམ་གཞག་སྟོན་གནང་གི་འདུག་ཨ། ལས་རིམ་རྣམ་གཞག་འདི་སྟོན་ཡ་ཆོག་ནས་ཁོ་རང་རྣམ་པ་འདི་ཏག་ཏག་བསྡད་ཀྱི་ཡོད་ཟེར་བྱས་བྱས། འོ་དེ་འདྲ་བྱེད་དུས་ཙམ་པ་ཡང་ཚིག་ཐོག་མ་འདྲ་གི་ཐོག་ནས་ཅིག་ཡོང་གི་འདུག་བ། ད་དེའི་སོ་ར་འདྲ་དུས་རིང་ལུགས་ད་དེ་འདྲ་གི་ཅིག་ན་བསྡད་ན་ནི་ཧང་སང་ཡ་ར་ཅིག་རེད། ད་དམངས་གཙོའི་ལུང་པའི་ནང་ཅིག་བྱས་པ་ཡིན་ན་ཁོ་གྲོས་ཚོགས་ས་དེ་དེ་རིང་ཡང་སྤྱི་འཐུས་ཅིག་གིས་དཔེ་བཞག་གནང་སོང་བ། ཨ་ནི་རྒྱ་གར་གི་གྲོས་ཚོགས་འཐུས་མི་དེ་འདྲ་ང་རང་ཚོའི་གྲོས་ཚོགས་ནང་ཟུར་ཉན་ཡོང་མཐོང་། ང་རང་ཚོའི་སྤྱི་འཐུས་རྣམ་པ་ཚོ་རྒྱ་གར་གྲོས་ཚོགས་ལ་ཟུར་ཉན་ཡོང་དུས་ཙམ་པ་འོ་ད་ཁྱེད་རང་ཚོ་རྩ་བ་ཉིད་ནས་ང་ཚོའི་དེ་མ་ཡོང་། ཁྱེད་རང་ཚོའི་གྲོས་ཚོགས་འདི་འདྲས་ཞི་ལྷོད་པོ་འདུག་ད་ང་ཚོའི་དེ་ཡོང་ད་ཁྱེད་རང་ཚོ་སློབ་སྦྱོང་ཡག་རག་གི་མ་རེད། ཁོ་རང་ཚོས་དེ་འདྲས་ལབ་པའི་དཔེ་མཚོན་དེ་འདྲས་དེ་རིང་གྲོས་ཚོགས་གསུངས་གནང་སོང་ཨ། འོ་འདི་བྱེད་དུས་ཙམ་པ་ད་གང་ལྟར་ཡང་ད་ཅིག་དམངས་གཙོའི་འགྲོ་སྟངས་ཀྱི་ཕྱོགས་ནས་ཁོ་གོམས་མ་གོམས་ར་ཅིག་མི་ཤེས་གཞན། ངས་དེང་གི་གོང་ལ་ཞུས་པ་ནང་བཞིན་རེད། ད་ང་རང་ཚོ་ངོ་མ་ཡིན་ན་ལགས་སོ་ལགས་སོ་ཟེར་དེ་དུས་ཚོད་ག་ལ་གང་འཚམ་རྫོགས་བྱས། ཨ་ནི་ཁྲིམས་དང་དེ་འདྲས་ཀྱི་ཐོག་ནས་འགྲོ་དགོས་དུས་ཙམ་པ་ཨ་ནི་བཀའ་མོལ་གསུང་སྟངས་ཐོག་ལ་ད་ཐོག་ཙམ་མ་ཚོད་ཡོང་དུས་ཙམ་པ་སྐོར་རང་བཞིན་རེ་ཕྱིར་བ་ལ། ད་སི་ཏོ་ལ་ཐའེ་ཝན་ལ་རྒྱུན་རིང་པོ་བཞུགས་པ་རེད། ཐའེ་ཝན་གྲོས་ཚོགས་ཚོགས་པའི་སྐབས་ལ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཕལ་ཆེར་ད་ཐའེ་ཝན་དང་རྒྱ་གར་གྲོས་ཚོགས་ད་འདི་ཐག་ཉེ་ཤོས་རེ་ཅིག་རེད་བ། ད་རྒྱ་ནག་ལ་ནི་གྲོས་ཚོགས་ལབ་དུས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཚོགས་པའི་སྐབས་ལ་ཡི་གེ་སྡིངས་ཆའི་སྒང་བསྡད་མཁན་གྱིས་བཤད་མཁན་བཤད་ཡག་ཅིག་དང་གཤམ་ལ་ཡོད་མཁན་ཚོས་ལག་པ་བརྐྱང་ཡག་རེ་ཅིག་འདི་འདྲ་ཅིག་རེད་འདུག་བ། བྱས་ཙང་ཡང་ཅིག་གི་དམངས་གཙོའི་ཡུལ་གྲུ་དང་ཨ་ནི་སྲིད་དབང་གཅིག་སྡུད་ཀྱི་བར་དུ་ལ་ཁྱད་པར་དེ་མངོན་གསལ་དོད་པོ་ཞེ་དྲག་ཅིག་གི་ཆགས་བསྡད་ཤག་སེང་པི་ལགས། ད་འདི་ནས་ཡང་སི་ཏོ་ལགས་ལ་བཀའ་འདྲི་ཞུ་ཡག་ཅིག་དེ་ད་སྤྱི་འཐུས་རྣམ་པ་ཚོ་ལོ་གཅིག་ལ་བཞུགས་སྒར་རྡ་རམ་ས་ལ་ཐེངས་མ་གཉིས་འདུག་སེ་བཅར་གནང་བྱས་བྱས་གྲོས་ཚོགས་ནང་ལོགས་ལ་མཉམ་ཞུགས་གནང་བ་ཕུད་བྱས་དེ་མིན་སྤྱི་འཐུས་རྣམ་པའི་ཡང་ལས་འགན་གཙོ་བོ་གཅིག་དེ་ག་རེ་བྱེད་དགོས་ན། ད་ང་ཚོས་ཡང་དྲ་ལམ་དང་གསར་འགྱུར་བརྒྱུད་ལམ་ནས་རྒྱུས་མངའ་ཤེས་རྟོགས་ཡོང་ཡ་དེ་སྤྱི་འཐུས་རྣམ་པ་ཚོ་གཤམ་འོག་ལ་ཕེབས་བྱས་མང་ཚོགས་ཀྱི་བདེ་སྡུག་རྒྱུས་ལོན་གནང་ཡ་ད་དེ་འདྲས་བྱས་གནང་གི་འདུག་ཨ། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་གོང་དུ་ཞུས་པ་ནང་བཞིན་ཕྱོགས་གཅིག་ནས་ད་གང་ལྟར་གཙོ་བོ་ལས་འགན་གཙོ་བོ་དེ་ཁྲིམས་བཟོ་ཡ་དེ་རེད། ཁྲིམས་བཟོས་པ་དང་དུས་མཚུངས་ནས་ད་ཁྲིམས་བཟོ་ལྷན་ཚོགས་བྱས་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ལྟ་རྟོག་བྱེད་ཡ་ད་སྟངས་འཛིན་སོགས་རེད་འདི་བྱེད་རོགས། དེ་མ་ཡིན་པའི་ད་ཅིག་གི་བོད་ནང་གི་བོད་མི་ཚོའི་མགྲིན་ཚབ་བྱས་བྱས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡིན་ནའི་རེད། ཨ་ནི་རྒྱ་གར་དུ་སི་བོད་དོན་ཁྱབ་བསྒྲགས་བྱེད་ཡ། སྤྱི་འཐུས་རྣམ་པ་ཚོ་སྐབས་རེ་རེ་ལོ་ལྔ་ལྔ་རེད། ལོ་ལྔ་ལྔ་ནང་ཨ་ནི་ཅིག་ཧ་ལམ་སྤྱི་འཐུས་རྣམ་པ་ཚོ་དུ་བ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆ་བགོས་བྱས་བྱས་ཕེབས་བྱས་བོད་དོན་ཞུ་གཏུག་ཅིག་ཕེབས་དགོས་རེད། ལྷག་ཏུ་ད་ལོ་རྒྱ་གར་མངའ་སྡེ་ཁག་ལ་ཞུ་སྐུལ་ཅིག་བྱས་བྱས་ཕེབས་བྱས། ད་དེ་ད་ལོའི་ད་སྐབས་ཐེངས་མ་གཉིས་པ་ཙམ་བྱས་བྱས་དེའི་ཐོག་ལ་ད་རྒྱ་གར་ནང་དོ་སྣང་བྱེད་ཡ། ལྷག་པར་དུ་མངའ་སྡེ་ཁག་གི་ད་མངའ་སྡེའི་གྲོས་ཚོགས་དཔོན་རིགས་ཐུག་པ་ཙམ་མ་ཚད་མཐོ་སློབ་ཁག་ཏུ་ཕེབས་བྱས་ཨ་ནི་བོད་ཀྱི་གནས་སྟངས་ངོ་སྤྲོད་བྱེད་ཡ། འོ་ད་དེ་གས་དེ་བོད་དོན་རྒྱལ་སྤྱི་རེད། རྒྱ་གར་ནང་ལོགས་རེད། ངོ་སྤྲོད་ཅིག་རེད། གཉིས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་མི་མང་གིས་ཐད་ཀར་བྱས་པའི་མི་མང་གི་འཐུས་མི་བྱེད་དུས་ཙམ་པ་ཨ་ནི་འཛིན་སྐྱོང་བཀའ་ཤག་དང་མི་མང་བར་གྱི་ཟམ་པའི་བཟོ་འདྲ་བྱས་བྱས་ཨ་ནི་ད་ང་རང་ཚོ་གནས་སྐབས་རིང་ག་བཙན་བྱོལ་ལ་གནས་ཡོད་དུས་ད་གཙོ་བོ་གཅིག་ད་གཞིས་ཆགས་མང་པོ་ཞེ་པོ་ཅིག་རྒྱ་གར་ནང་ལ་ཡོད་རེད། ཨ་ནི་དེ་ཡོད་དུས་ཙམ་པ་རྒྱ་གར་གཞིས་ཆགས་ཁག་ལ་བོད་མིའི་འདུས་སྡོད་ཚོ་ཕྱིན་བྱས་ཨ་ནི་གཟིགས་སྐོར་བྱས་བོད་མིའི་གཞིས་ཆགས་ཀྱི་གནས་སྟངས་ཐོག་ལ་ད་གཟིགས་ཞིབ་དང་ཨ་ནི་ས་གནས་བོད་མི་ཚོའི་བསམ་འཆར་ཉན་ནས་ཨ་ནི་བོད་མི་ཚོའི་གཞིས་ཆགས་ཡར་རྒྱས་གཏང་དགོས་ཡ་ཡིན་ནའི་རེད། ད་གང་ལྟར་ཡང་ད་གཞིས་ཆགས་འདི་སྲ་བརྟན་དང་ཡར་རྒྱས་དང་དེ་འདྲས་གཏང་ཡ་ཐོག་ལ་ཨ་ནི་འཛིན་སྐྱོང་ཡར་ཕེབས་ཚར་ནས་འདི་ལས་བསྡོམས་བྱས་བྱས་བོད་མི་འདི་གས་ཀྱི་འདི་གས་ག་ལྟར་ཡིག་ཐོག་བྱས་ནས་བཀའ་ཤག་ལ་ཡར་ཕུལ། བཀའ་ཤག་ནས་དེའི་ཐོག་ལ་ལན་འདེབས་བྱུང་བ་དེ་ཡང་མི་མང་གསལ་བཤད་བྱས་རྗེས། ད་བཙན་བྱོལ་ནང་གི་བོད་མིའི་དེའི་ཐོག་ལ་ཨ་ནི་གཞུང་གི་འཛིན་སྐྱོང་དང་སོགས་བྱས་རྗེས་འོ་དེ་འདྲས་བྱས་གནང་རྗེས། ཨ་ནི་ལོ་གཅིག་ལ་གྲོས་ཚོགས་མེད་པའི་སྐབས་ལ་ཨ་ནི་འདུག་སྤྱི་འཐུས་རྣམ་པ་ཚོ་ཆ་བགོས་བྱས་རྗེས། ཨ་ནི་སྤྱི་འཐུས་ཁོང་རྣམ་པ་ཚོ་དུས་ཚོད་ཟེར་རྗེས་འོ་འདུག་ཕེབས་དགོས་ཡ་རེད། དེ་ཚོ་ཕེབས་ཡ་ད་དེ་ཚོའི་ཐོག་ལ་ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་རེད། འཛིན་སྐྱོང་བཀའ་ཤག་རེད། དེ་ཚོའི་ཐོག་ནས་ཨ་ནི་ཁོ་གཅིག་ལས་རིམ་སྒྲིག་ཡ་ད་འདུག་བྱས་རྗེས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ཡང་སྲིད་དོན་ལགས་ད་གོང་ལ་ང་ཚོ་ལེ་ཚན་འདི་དབུ་ཚུགས་པའི་སྐབས་ལ་ངོ་སྤྲོད་གནང་སོང་། ད་གྲོས་ཆོད་གྲོས་འཆར་འདོན་གནང་ཡ་ད་འདི་ག་མང་པོ་ཅིག་འདི་སྤྱི་འཐུས་རྒྱུན་ལས་རྣམ་པས་ནི་གནང་གི་ཡོད་རེད་གསུང་གི། བྱས་ཙང་སྤྱི་འཐུས་རྒྱུན་ལས་འདི་ག་འདྲས་སེ་བདམས་གནང་གི་ཡོད་རེད། འོ་སྤྱི་འཐུས་རྒྱུན་ལས་འདི་འདི་རེད། ད་སྔ་དྲོ་རང་ག་རྒྱ་གར་ནང་གི་རྒྱ་བལ་འབྲུག་གསུམ་ནང་ནས་བདམས་པའི་ད་ཆོལ་ཁ་གསུམ་ནས་ད་ཆོལ་ཁ་གི་དེ་བྱེད་དུས་ཙམ་པ་ཆོལ་ཁ་རེ་རེ་ནས་སྤྱི་འཐུས་གཉིས་རེ་གཉིས་རེ། ཆོས་ལུགས་ནས་སྐུ་ཚབ་རེ་གཅིག་གཅིག་བྱས་བྱས་འདུག་སེ་བྱས་བྱས་རྒྱུན་ལས་བྱས། ཚོགས་གཙོ་བགྲེས་གཞོན་དེ་དེའི་ཐོག་ལ་ད་ཡོད་བྱས་བྱས། ད་ད་ལྟ་རང་ག་རྒྱུན་ལས་དེ་11་རེད། ཨ་ནི་རྒྱུན་ལས་11་དེ་དུས་རྒྱུན་དུ་ད་གཟའ་ཟླ་བ་དང་ཕུར་བུ་རྒྱུན་ལས་ཐེངས་མ་རེ་རེ་ཚོགས་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་ཡང་ཛ་དྲག་དང་འདྲ་བྱུང་བ་ཡིན་ནའི་ཚོགས་དགོས་ཀྱི་ཡོད་རེད། ད་རྒྱུན་ལས་ཀྱི་ལས་འགན་གཙོ་བོ་དེ་ག་རེ་ཟེར་ན། མི་མང་ནས་བདེ་སྡུག་ཞུས་པའི་ཡི་གེ་དེ་འདྲ་དང་སྙན་ཞུ་དེ་འདྲ་བྱུང་བ་ཡིན་ན། ད་ཡང་ང་ཚོ་འདི་ཡི་གེ་དེ་ཁོ་ཡང་ཡིག་ངོ་ཆོད་པ་ཁག་ཅིག་ད་དེང་སང་སྤྱི་ཚོགས་ནང་ལ་ཡང་འཁྲུག་པོ་ར་བྱས་ཡི་གེ་འདྲ་མ་འདྲ་འབྱོར་གྱི་རེད་བ། འདི་ཚོ་མི་སྣ་ངོ་མ་འཕྲོད་པ་བ་ན་དེ་འདྲ་གི་ཡིན་ན་ཁོང་ཚོ་ཕར་ཡིག་འཁྱམ་ས་ཕར་ཕུད་པའི་དེ་མ་ཡིན་པའི་ཨ་ནི་ཡི་གེ་ཡར་འབྱོར་བ་དེ་ག་ཚང་མ་སྤྱི་འཐུས་རྒྱུན་ལས་ནང་ལ་མར་སྙན་སྒྲོན་ཞུས། ཨ་ནི་ནང་དོན་ཐད་བལྟས་ནས་ད་དེ་ག་ཐག་གཅོད་བྱེད་ཡ། ལགས་སོ། ལྷག་པར་དུ་ཡང་འདི་གོང་དུ་ཞུས་པའི་བཀའ་ཤག་ནས་ལོ་གཅིག་གི་སྔོན་རྩིས་འདི་བྱས་ནས་ཡང་མཚམས་མཚམས་སྔོན་རྩིས་འདི་མ་བཏང་པའི་ལས་དོན་འཕར་མ། ཡང་ན་འདི་མ་ཡིན་པའི་རོགས་ཚོགས་གསར་པ་དེ་འདྲས་རག་ཁོ་སྔོན་རྩིས་ནང་བཀའ་འཁྲོལ་མེད་པ་འདི་འདྲས་ཀྱི་ཛ་དྲག་འདྲ་ཡོད་པའི་ཡང་རྒྱུན་ལས་ཐོག་ནས་ཁོ་སྔོན་རྩིས་ཀྱི་འཕར་མ་བཀའ་འཁྲོལ་སྤྲད་ཡ་འདི་འདྲས་ཡོང་གི་རེད། ད་གང་ལྟར་ཡང་ཨ་ནི་རྒྱུན་ལས་ཀྱི་ཚོགས་འདུ་འདི་ཨ་ནི་ཛ་དྲག་ལོས་དང་འདི་འདྲས་ལ་བལྟས་བྱས་ཡང་མཚམས་མཚམས་ཁོ་ཛ་དྲག་པོ་ཡོད་པའི་ནམ་སང་ནམ་སང་ཚོགས་ཡ། ད་གང་ལྟར་ཡང་ང་ཚོས་འདི་རྒྱུན་ལས་རྣམ་པ་འདི་གོང་ལ་གི་ད་འདི་དང་དེ་འདྲ་བའི་ཨ་ནི་ལས་དོན་མང་པོ་ཅིག་ཐག་གཅོད་བྱེད་དགོས་ཡ་དང་། ཨ་ནི་ཅིག་ཨ་ནི་དུས་རྒྱུན་དུ་ནས་དེ་བ་མཛད་སྒོ་ཁག་ལ་སྤྱི་འཐུས་གདན་འདྲེན་ཞུ་བྱེད་ཡ་དང་འདྲ་བྱེད་དུས་ཡང་རྒྱུན་ལས་རྣམ་པ་ཚོ་རེས་མོས་བྱས་ནས་ཕེབས་དགོས་ཡ། འོ་ད་འདི་འདྲས་བྱས་བྱས་རྒྱུན་ལས་རྣམ་པ་ཚོ་ཡང་ད་དེ་ཡོད་རེད། ཨ་ནི་རྒྱུན་ལས་ནང་ལོགས་ལ་ཡང་ཚོགས་ཆུང་ཡོད་རེད། ཨ་ནི་ག་སོག་རེད། ཆབ་སྲིད་སྡེ་ཚན། ཆབ་སྲིད་དང་གལ་ཆེ་ཤོས་བྱས་བྱས་ཚོགས་མི་ལྔ་ཙམ་ཡོད་རེད། དེ་མིན་པའི་རྒྱུན་འབྲེལ་དང་རྟོག་ཞིབ་སྡེ་ཚན་བྱས་བྱས་དེ་ཚོགས་མི་གཉིས་ཙམ་གཉིས་ཙམ་བྱས། ད་ཆབ་སྲིད་འདི་ཨ་ནི་ཁོང་རྣམ་པ་ཚོ་དུས་རྒྱུན་དུ་ནས་ཡང་ཅིག་བོད་ཕྱི་ནང་གི་གནད་དོན་དང་དེ་ཚོའི་ཐོག་ལ་དོ་སྣང་བྱེད་དགོས་ཡ་དང་དེ་ཚོ་འོ་འདུག་སེ་བྱས་བྱས་ད་རྒྱུན་ལས་ཀྱི་འགྲོ་སྟངས་ཀྱི་ད་རོབ་ཙམ་ར་ཅིག་དེ་འདྲས་ར་རེད། ཨ་ནི་ཚོགས་གཙོ་བགྲེས་གཞོན་རྣམ་པ་གཉིས་ཀྱི་ཡང་ཐུགས་འགན་གཙོ་བོ་དེ་ག་རེ་ཆགས་གནང་གི་ཡོད་རེད། ད་ཚོགས་གཙོ་བགྲེས་གཞོན་གཉིས་དེ་ཨ་ནི་ཚོགས་འདུ་གཙོ་སྐྱོང་གནང་ཡ་དེ་རེད། གཙོ་སྐྱོང་གནང་བྱས་ཚོགས་གཙོ་ཁག་གཅིག་བྱས་ནས་ཁོ་ག་གི་དེ་བྱེད་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་ཨ་ནི་གནད་དོན་གཅིག་ཡོད་པ་ཡིན་ན་དཔེ་ཆ་བཞག་ན་ངས་དེང་གི་ཞུས་པའི་བཟོ་འདྲ་དེ་འདྲས་ད་བཀའ་འཁྲོལ་ཅིག་སླེབས་པ་ཡིན་ན་མི་ནས་ད་ང་རང་རྒྱུན་ལས་དེ་མི་11་རེད། མི་11་ནང་ནས་ད་དུས་རྒྱུན་དུ་ནས་ཡང་ཁོ་བརྒྱ་ཆ་ཞིག་ལོན་དགོས་ཀྱི་རེད། རྒྱུན་ལས་བདུན་གལ་སྲིད་རྒྱུན་ལས་བདུན་འཛོམས་ཐུབ་ཀྱི་མེད་ན། ཨ་ནི་ང་ཚོ་འདི་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ག་དུས་ཡིན་ན་ཐག་གཅོད་བྱེད་དགོས་དུས་ཁོ་མང་མོས་ཐོག་ནས་འགྲོ་དགོས་དུས་ཙམ་པ། ཚོགས་གཙོ་བགྲེས་གཞོན་གྱིས་ད་ག་སོ་ར་སྟངས་འཛིན་བྱས། ཐག་གཅོད་བྱེད་དགོས་ཡ་འདི་རྒྱུན་ལས་ནང་གོ་བསྡུར་གནང་། ཨ་ནི་གཅིག་གོ་བསྡུར་གནང་ནས་སྤྱི་མོས་ཕྱིན་པ་ཡིན་ན་ནི་ཁོ་ད་ཡག་ཤོས་རེད་བ། ཡང་གནད་དོན་ཁག་ཅིག་ལ་རྒྱུན་ལས་ནང་གི་གཟིགས་ཕྱོགས་ལས་ཁོ་ད་འདྲ་མ་འདྲ་ཡོང་གི་རེད་བ། དེ་བྱེད་དུས་ཙམ་པ་ཨ་ནི་འོས་བསྡུ་གནང་གི་འོས་བསྡུ་ནས་ཨ་ནི་ཁོ་མང་མོས་ཀྱི་ཐག་གཅོད་ག་པར་བྱུང་སོང་ནས། ཨ་ནི་དེ་ཚོགས་གཙོས་མར་ཐག་གཅོད་གནང་། ཨ་ནི་དེ་ང་ཚོས་ད་ཚོགས་དྲུང་ལས་ཁུངས་ནས་ལག་བསྟར་བྱེད་ཡ་རེད། བྱས་ཙང་གི་ཚོགས་གཙོ་བགྲེས་གཞོན་དེ་ད་གཙོ་བོ་གཅིག་ཚོགས་འདུ་སྟངས་འཛིན་གནང་ཡ་ད་དེ་འདྲས་རེད། ད་ཅི་སྲིད་དོན་ལགས་ཀྱིས་གསུང་དུས་ག་ནས་ད་མང་ཚོགས་ཀྱི་ཡ་གཅིག་གི་ཡི་གེ་འབྱོར་གནང་པ་ད་དེ་གས་ནི་རྒྱུན་ལས་རྣམ་པ་ཚོས་ད་གཟིགས་ཡ་ད་དེ་ལན་གནང་ཡ་ད་དེ་འདྲས་ཅིག་གསུང་གི་འདུག་ཨ། སྤྱིར་བཏང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཡིག་ཐོག་ནས་འབྲེལ་བ་གནང་མཁན་མང་ཉུང་རེ་ཞིག་ཡོང་གི་ཡོད་ན། ག་ལ་གང་འཚམ་ཡོད་རེད། གཅིག་ལྷན་ཁང་ཁག་ནས་ཡིན་ནའི་ཡོད་རེད། གཞིས་ཆགས་ཁག་ནས་ཡོད་རེད། འདི་སྤྱི་འཐུས་ལྷན་ཁང་འདི་ད་དབུས་ཀྱི་གྲོས་ཚོགས་རེད་བ། ད་འདི་ས་གནས་ག་ལ་གང་འཚམ་སུ་ལ་ས་གནས་གྲོས་ཚོགས་ཡོད་རེད། ཨ་ནི་ས་གནས་གྲོས་ཚོགས་འདི་ག་གི་ཡོང་གི་རེད། ཨ་ནི་འོ་སྤྱི་འཐུས་རྣམ་པ་ཚོ་ཡང་གཅིག་ས་གནས་གྲོས་ཚོགས་ཁོག་ལ་ཡང་ས་གནས་འཐུས་མི་ཚོ་ག་རེ་ཁོང་ཚོ་ཟབ་སྦྱོང་སྤྲད་ཡ། ཡང་དེ་ག་ལ་འདི་བྱེད་ཡ། འོ་འདི་གཅིག་ཡོད་རེད། ཨ་ནི་ཡང་བོད་རང་དབང་བདེན་པའི་ལས་འགུལ་ད་ཡང་འདི་གཅིག་དེ་ཚོ་སྔོན་མ་མི་མང་རང་ནས་བཙུགས་བཞག་ཡོད་རེད་བ། དེ་ཚོའི་ཐོག་ནས་ད་དཔྱ་ཁྲལ་ད་དེ་ཚོའི་ཐོག་ལ་ འོ་ད་དེ་ཚོའི་ཐོག་ལ་ཡང་ཁོང་རྣམ་པ་ཚོ་ས་གནས་སོ་སོ་སོའི་ལས་བྱེད་པ་དེ་ཚོ་ཡར་སྙན་སྒྲོན་ཞུ་ཡག་ཨ་ནི་ས་གནས་ཀྱི་འཐུས་མི་ཚོགས་ཆུང་ལ་ཁོ་རང་ཚོ་ལོ་ཚོད་ལོ་མཚམས་ཞོག་རེད། ཨ་ནི་དེ་གས་ཚར་སོང་ན་ཡང་དེ་གས་ཕྱག་འཁྱེར་སྤྲད་ཡག་ད་དེ་ཚོ་ད་དབུས་དང་ས་གནས་ཀྱི་གྲོས་ཚོགས་སུ་བྱས་བྱས། འོ་ད་དབུས་ནས་མར་ཡང་ས་གནས་གྲོས་ཚོགས་ལ་ལམ་སྟོན་ཡིན་ནའི་རེད། ད་ཡིག་ཆ་མཁོ་སྤྲོད་ཡིན་ནའི་རེད། ཟབ་སྦྱོང་སྤྲད་དགོས་ཡག་ཡིན་ནའི་རེད། ཨ་ནི་ཁོང་རྣམ་པ་ཚོའི་དཀའ་ངལ་ག་རེ་ཡོད་པ་ཡིན་ནའི་དེ་ཚོ་ཡང་ད་དེ་ཚོའི་ཐོག་ལ་གང་ལྟར་འདི་དང་འདྲ་བའི་ལས་དོན་མང་པོ་ཅིག་ཡོད་རེད། གྲོས་ཚོགས་སྐོང་ཚོགས་གནང་པའི་སྐབས་ལ་ཡིན་པ་ཡིན་ན་བཙན་བྱོལ་ནང་ལོགས་ད་ལྟ་བཀའ་མོལ་བྱུང་བ་ནང་བཞིན་གྱི་ད་ཐད་ཀར་རྒྱང་སྲིང་ཅིག་གནང་གི་ཡོད་རེད། ཡང་གྲོས་ཚོགས་ད་མཇུག་སྒྲིལ་གནང་པའི་མཚམས་ལ་ཡིག་ཐོག་ནས་ནང་དོན་ངོ་སྤྲོད་དང་འདི་འདྲས་ཀྱི་དུས་དེབ་ཡིན་ནའི་རེད། འདི་འདྲས་ཀྱི་ད་འགྲེམས་སྤེལ་འདི་གནང་གི་ཡོད་ན། འོ་ད་འདི་ད་འདི་ད་ཉི་མ་དགུ་རིང་ག་གི་ད་གང་ལྟར་ཡང་འགོ་བཙུགས་པ་ནས་ཅིག་མཇུག་མ་སྒྲིལ་བར་དུ་ད་ལས་བསྡོམས་དང་དེ་ཚོ་ཡིན་ན་ནི་དངོས་གནས་ཡིག་ཐོག་ལ་ཡོད་པ་རེད་བ། དེ་མ་ཡིན་པའི་གྲོས་ཚོགས་ནང་ལ་བཀའ་མོལ་ག་འདྲས་བྱུང་བ་ཅིག་ཡིན་པ་ཡིན་ནའི་ད་དེ་མར་ཉིན་རེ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 ་མར་ཕབ་ལེན་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་ན་སྤྱི་འཐུས་གཅིག་གིས་ད་བཀའ་བློན་གཅིག་ལ་དྲི་བ་བཏང་པའི་སྐོར་སྐར་མ་5་10་ག་ཚད་བཏང་པ་ཡིན་ནའི་རེད། ཨ་ནི་བཀའ་བློན་འདིས་སྐར་མ་5་10་ག་ཚད་ལན་བརྒྱབ་པ་ཡིན་ནའི་འདི་ཉིན་རེ་ཉིན་རེ་ཉིན་རེ་མར་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་དེའི་ཐོག་ལ་ཡང་ལས་བྱེད་ལས་མི་གཞན་དག་དེ་འདྲའི་གླ་བྱས་ཁོ་ཚོ་ཉིན་རེ་ཉིན་རེ་ཉིན་རེ་མར་ཕབ་གནང་གི་རེད། ཕབ་ཚར་ནས་འདི་ཟིན་བྲིས་འདི་ཨ་ནི་སྤྱི་འཐུས་སོ་སོ་སོ་ཡང་ཕར་ཅིག་མིག་བསྟན་གི་རེད། ཁོང་རྣམ་པ་ཚོས་གསུངས་པ་དེ་ཡང་ཏག་ཏག་བསྡད་འདུག་བསྡད་མི་འདུག་ད་ཁོང་རྣམ་པ་ཚོས་གྲོས་ཚོགས་ནང་ནས་གསུངས་ཚར་བའི་ཅིག་ཡིན་པའི་ཅིག་བྱས་ཨ་ནི་ཡང་དེ་ན་བཟོ་བཅོས་མོ་དེ་རྒྱབ་ཆོག་གི་མ་རེད། ད་དག་ཆ་དང་དེ་འདྲས་ཀྱི་མི་ཤེས། འདི་བྱས་བྱས་འདི་གས་ཚང་མ་ཕབ་ཚར་སོང་ན་ཨ་ནི་གཙོ་རེད་གྲོས་ཚོགས་ཀྱི་ལས་རིམ་གསར་ཤོག་བྱས་བྱས་འདི་གས་འདི་དེབ་གཟུགས་བཟོས་བྱས་ཨ་ནི་ད་འབྲེལ་ཡོད་བཀའ་ཤག་རེད། ཨ་ནི་དཔེ་མཛོད་རེད། དེ་ཚོ་བྱས་བྱས་གྲོས་ཚོགས་ཀྱི་ད་བཀའ་མོལ་ཆ་ཚང་འདི་ཨ་ནི་ཡིག་ཐོག་ལ་ཡོད་པ་རེད། བྱས་ཙང་ཀ་སྤྱི་འཐུས་ནང་ལ་དེང་གི་བཀའ་མོལ་ཁག་ཅིག་བཀའ་མོལ་ཐོག་འདྲ་ཡོང་རྩོད་པ་འདྲ་ཡོད་དུས་ཨ་ནི་སྤྱི་འཐུས་ཁག་ཅིག་གིས་ད་འདི་གྲོས་ཚོགས་ལོ་རྒྱུས་ནང་ནས་ཕར་འཐེན་ཡག་ཆེད་དུ་བཀའ་མོལ་དེ་ཕྱིར་བསྡུ་གནང་གི་ཡིན་ས་འདྲ་གསུང་གི་འདུག་བ། འོ་ད་འདི་གསུང་དགོས་ཡག་དེ་ག་རེ་ཟེར་ན་གྲོས་ཚོགས་ལས་རིམ་འདི་ཁོ་ཚང་མ་ཆ་ཚང་དེ་ཡིག་ཐོག་སྒང་ཕབ་དགོས་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་གྲོས་ཚོགས་ནང་ནས་ག་རེ་ཨ་ནི་ཚིག་གཅིག་གཅིག་ད་ཏོག་ཙམ་ག་རེ་མཐོ་དྲགས་ཤག་ག་ཚོད་རེད་དེ་ཨ་མར་གྲོས་ཚོགས་ལས་རིམ་ནང་ནས་འཐེན་གྱི་ཡིན་ཟེར་ནས་ཁག་ཅིག་སོ་སོ་དོ་བདག་གིས་འཐེན་གནང་གི་འདུག་བ། ཁག་ཅིག་གིས་འདུག་སེ་བྱས་ད་འདི་གྲོས་ཚོགས་ཀྱི་ལས་རིམ་ལོ་རྒྱུས་ནང་བཞག་ཡ་ཡིན་དུས་ཙམ་པ་འཐེན་དགོས་ཡོད་ཟེར་བཞག་འདི་བཀའ་མོལ་འདི་གས་འདི་ག་རེ་ཟེར་ན་དེ་གྲོས་ཚོགས་ལས་རིམ་གྱི་གསར་ཤོག་ཟེར་བཟོ་གི་ཡོད་རེད་བ། འོ་འདི་རེད། ལགས་སོ། ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་བསོད་རྡོར་ལགས་ཀྱིས་ད་བཙན་བྱོལ་ནང་གི་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཚོགས་གནང་སྟངས་དང་རྣམ་པའི་ཐུགས་འགན་དང་དེ་གས་ད་ཞིབ་ཚགས་པོ་ཞེ་པོ་ཅིག་གི་ངོ་སྤྲོད་གནང་སོང་། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་བསོད་རྡོར་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས། སྐུ་ངོ་ཐུགས་རྗེ་ཆེ། ལགས། ད་ལྟ་ད་ང་ཚོ་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།